དེ་ཡ་ཏ་ཤ་མི་ཤ་མ་བ་དེ་ཤམ་ཏ་ཤ་ཏ་ར་ཧོང་གུ་རེ་མོང་གུ་རེ་མ་ར་ཙི་ཏེ། ཀ་རོ་ཏྲེ་ཀེ་ཡུ་རེ་ཏེ་ཛོ་བ་ཏེ་ཨོ་ལོ་ཡ་ནི་བི་ཤུ་ཏ་ནི་མ་ལེ་མ་ལ་པ་ན་ཡེ་ཀོ་ཀོ་རེ་ཁ་ཁ་གར་སེ་ག་ར་ས་ན་ཨོ་མུ་ཁི་བ་རུ་མུ་ཁི་ཨ་མུ་ཁི། ཤ་མི་ཏ་ནི་ས་བ་ག་བེ་ནྡྲ་ན་ནེ་ནི་ག་ཡི་ཏ་སར་བ་པ་ར་པར་བ་ཏེ་ན་བེ་མུ་ད་མ་ར་པེ་ག་ས་ད་མི་ཏ་པུ་ཏྲ་མུ་ཏྲ་ཨ་ནུ་ག་ཏེ་ཏ་སར་བ་མ་རེ་པུ་ཙ་རེ་ཏ་པ་རེ་ཤུ་ཏེ། བི་ཀ་ཙི་ཏུ་སརྦ་མ་ར་ཀརྨ་ཎི། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཞེས་པ་ནས་ཚེ་རབས་ཐམས་ཅད་དུ། བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་པ་ཞིག་པར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་གི་ཞལ་གསུང་ལྟ་བའི་མན་ངག་གེ་སར་འཛུམ་པའི་མདོངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེའུ་འབྲུ་གསལ་བས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་རྗེའི་འདབ་མ་ཀུན་ནས་དཀྱུས་རིང་འཇིག་རྟེན་གསུམ་གྱི་ཀུན་ཁྱབ་པའི། ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རུ་བདག་བློས་ཡུན་འཚོར་ཤོག། ལ་ལ་རབ་སད་བདུད་སྡེ་དག་པའི་མཐུས། དབེན་གསུམ་བདུད་རྩིས་བརླན་པའི་པདྨ་རྒྱས། མི་ཤིགས་སྙིང་པོའི་ཕྱྭ་གཡང་རྡོ་རྗེའི་སྲོག། ལོ་ཙཱ་ཆེན་པོའི་ཞབས་ལ་གསོལ་བ་འདེབས། གང་ལ་བསྟེན་ན་ཉེས་པའི་ཚོགས་ཀྱིས་དབེན། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བ་ཡི། ཀུན་ཏུ་ཀུན་འབྱུང་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་སྒྱུར། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སྲིད་གསུམ་སྡུག་བསྔལ་ཅི་འདྲ་ཁྱད་ཀྱིས་འཇིགས། དམྱལ་སོགས་མེ་དཔུང་ཞི་བར་བགྱི་ལ་སོགས། སེམས་ཅན་དོན་དུ་མྱུར་དུ་བདག་མཆི་ན། དམ་པ་རྣམས་ཀྱིས་ནུས་མཐུ་སྩལ་དུ་གསོལ། སངས་རྒྱས་སྲས་མཆོག་རང་བཞིན་རི་ལ་གནས། མན་དཱ་ར་སྡོང་ལ་སྐྱེས་གནོད་སྦྱིན་གདོང་། གདེངས་ཀ་ནོར་བུའི་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ནོར་ལྷ་གང་ཡིན་དང་། གངས་ཀྱི་རི་གནས་དཔལ་གྱི་རི་ཁའི་རབ་ཏུ་དཀར་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་ཁྱེར་དུ་བའི་གསུང་ཉིད་ཕྱིར་ན་འདིར་གཤེགས་ཤིག། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཁྱེད་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་ཕྱིར་ན་འདིར་གཤེགས་ཤིག། གང་དག་རབ་འབྱོར་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ་རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་སྙམ་དུ་དོན་གཉིས་སམ་ཟུང་གཉིས་དང་ལྡན་པའི་བསམ་པ་རྣམ་པར་དག་པ་རིན་ཆེན་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་བཏང་ནས་ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་མདོ་རྒྱུད་བསྟན་བཅོས་ཟབ་མོ་རྣམས་ལས་ཇི་སྐད་འབྱུང་བ་བཞིན་དུ། བླང་དོར་མ་འཛོལ་བའི་ཚུལ་གྱིས་གསལ་བཏབ་ལ་ལེགས་པར་གསན་ཚར། གང་གསན་པར་བྱ་བ་ནི། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱིས་གདུལ་བྱ་རྣམས་ཀྱི་ཁམས་དང་དབང་པོ་བསམ་པའི་མོས་པའི་བྱེ་བྲག་དང་མཐུན་པ་ཆོས་ཀྱི་སྒོ་མོ་84000་གང་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཀྱི་རྩེ་མོར་གྱུར་པ་སྙིང་པོར་གྱུར་པ་བླ་ན་མ་མཆིས་པ་ནི་གསང་སྔགས་རྡོ་རྗེ་ཐེག་པའི་རྒྱུད་སྡེ་ཟབ་མོ་དེ་ཉིད་ཡིན་ལ། དེ་ཡི་ནང་ནས་ཡང་བླ་ན་མེད་པའི་རྒྱུད་སྡེ་ཐམས་ཅད་ཀྱི་སྙིང་པོར་ཡང་སྙིང་དུ་གྱུར་པ་དཔལ་དགྱེས་པ་རྡོ་རྗེ་དང་དུས་ཀྱི་འཁོར་ལོ་དང་འཁོར་ལོ་བདེ་མཆོག་ལ་སོགས་པ་རྣམས་ཀྱི་རྫོགས་པའི་རིམ་པ་རྣམས་ཕྱོགས་གཅིག་ཏུ་བསྡུས་ཏེ་གཞུང་གཅིག་ཏུ་དཀྱུས་སུ་བཀོད་པ་ཟབ་མོ་ནང་གི་དོན་ཞེས་བྱ་བ་དེ་ཉིད་ཀྱི་དོན་འཆད་པ་ལ། ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་གི་དོན་དང་། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གཉིས་གོང་དུ་སོང་ཚར་བ་རེད། ད་གསུམ་པ་ནི་ཐ་མར་དགེ་བ་མཇུག་གི་དོན་བཤད་པའི་སྐབས་ཡིན། དེ་ལ་ཡང་ནི་ད་མཇུག་དོན་དངོས་དང་དེ་གཉིས་པ་འཕྲིན་ལས་དང་བཤད་པ་རྣམ་པ་གཉིས་ལས་དང་པོ་སོང་། གཉིས་པ་འཕྲིན་ལས་བཤད་པ་ལ། འཕྲིན་ལས་ལ་སྔ་ཕྱི་བསྔོ་བ་སྨོན་ལམ་དང་བཅས་པ་ལ་གསུམ། བསྟོད་པ། བསྔོ་བ། བཟོད་པ་གསོལ་བ། དང་པོ་ལ་རྣམ་པ་བཞི། སྐུ་གསུང་ཐུགས་འཕྲིན་ལས་ཀྱི་གསང་བ་ལ་བསྟོད་ཅིང་འདུད་པ། དང་བཅས་པ་ཡོད་པ་ལས་དང་པོ་སྐུ་ཡི་གསུང་བ་བསམ་གྱིས་མི་ཁྱབ་པ་ལ་བསྟོད་ཅིང་འདུན་པ་དེ་གོང་དུ་སོང་ནས། དེ་རིང་ནས་གསུང་གི་གསུང་བ་བསམ་གྱིས་མི་ཁྱབ་པ་ལ་བསྟོད་ཅིང་འདུན་པ་བྱེད་པ་དེའི་སྐབས་ནས་འཕྲོ་ཅུང་ཟད་ལུས་ཡོད་པ་དེ་ཡིན། དེ་ནི། ལྷ་ཡི་རྔ་སྒྲ་ལྟ་བུའི་གསུང་ནི་འདུ་མི་མཛད་པར་ཡང་། ནམ་མཁའི་མཁའ་མཉམ་འབད་མེད་འགྲོ་བ་ཀུན་གྱིས་ཐོས་པར་མཛད། ཞེས་གསུངས་པ་དེའི་རྐང་པ་གཉིས་ཀྱིས་བསྟན་པ་རེད། དེ་ནི། ད་ལྷ་ཡི་རྔ་སྒྲ་ལྟ་བུའི་གསུང་ཟེར་གྱི་འདི། དེ་ནི་ལྷ་ཡི་རྔ་སྒྲ་ཅིག་ག་འདྲ་ཡོད་ཤེས་ན། དེ་ནི་དཔེ་དེ་ཧ་གོ་གི་ཡོད་རེད། ལྷ་ཡི་རྔ་སྒྲ་ག་འདྲ་ཡོད་མ་ཤེས་པ་ཡིན་ན། དེ་ནི་ད་དེའི་དཔེ་དེ་དོན་དག་དེ་འོང་མ་གོ་བ་འདྲ་ཅིག་རེད། རེད་དུས་ལྷ་ཡི་རྔ་བོ་ཆེ་ཟེར་གྱི་གི་སྒྲ་དེ། ལྷ་རྣམས་བག་མེད་པ་ལ་གཡེང་བར་གྱུར་པའི་དུས་སུ་བག་མེད་ལས་བསྐུལ་ནས་བག་ཡོད་པར་བྱ་བའི་ཆེད་དུ་ཆོས་ཀྱི་གདངས་བཞི་ཡི་སྒྲ་རང་སྒྲ་གྲག་གི་ཡོད་རེད་གསུངས་རེད། སུམ་ཅུ་རྩ་གསུམ་གྱི་ལྷ་ཡི་གནས་ལ་སོགས་པ་རྣམས་སུ། དེ་ནས་འདི། དེ་འདུ་བྱེད་ཐམས་ཅད་ནི་མི་རྟག་པའོ། ཟག་པ་དང་བཅས་པ་ནི་སྡུག་བསྔལ་བའོ། དེ་འདྲ་གསུངས་ནས་དེ་མྱ་ངན་ལས་འདས་པ་ནི་ཞི་བའོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཞེས་པའི་ཆོས་ཀྱི་གདངས་བཞི་ཡི་སྒྲ་རང་སྒྲ་གྲགས་པ་ལ་བརྟེན་ནས་ལྷ་རྣམས་བག་མེད་པའི་གི་དེ་གཡེང་བ་དེ་ལས་སད་པར་བྱས་ནས། དེ་ནས་བག་ཡོད་པ་ལ་བསྐུལ་བའི་གི་སྒྲ་དེ་འདྲ་གྲག་གི་ཡོད་རེད་གསུངས་རེད། དེའི་སྒྲ་དེ་ལ་རྔ་བོ་ཆེ་ལས། དེ་རང་གི་རྣམ་པར་རྟོག་པ་གང་ཡང་མེད། འདི་ཐམས་ཅད་བག་མེད་ཀྱི་གཉིད་ལས་སློང་བར་བྱའོ་བསམ་པའི་གི་བསམ་པ་ཡང་མེད་ན་ཡང་། དེ་ནས་ད་ལྷ་རྣམས་ཀྱི་བསོད་ནམས་ཀྱི་སྟོབས་དང་། དེ་ལྟ་བུའི་རྔ་བོ་ཆེ་དེ་གི་དེ་ནས་ད་ཆོས་ཉིད་ཟེར་དགོས་ན་འདྲ། དེ་ལ་རང་བྱུང་གི་སྒྲ་དེ་ལྟ་བུ་གྲག་ལས་ཀྱི་ནུས་པ་དེ་འདྲ་ཡོད་པ་ལ་བརྟེན་ནས། དེ་ནས་ལྷ་རྣམས་ལ་ཆོས་བསྟན་པ་རེད་གསུངས་རེད། དེ་དང་འདྲ་བ། དེ་ནས་ཁ་རྩང་གོང་དུ་ཇི་སྐད་བཤད་པ་ལྟ་བུ། རྩ་རླུང་ཐིག་ལེ་གསུམ་ཉམས་སུ་བླངས་པ་ལ་བརྟེན་ནས་མཐར་འབྲས་བུ་སྐུ་གསུམ་ཐོབ་དུས་ཆོས་ཀྱི་སྐུ་མངོན་དུ་གྱུར་ཚར་བའི་གི་རྗེས་སུ། དེ་ནས་རང་ཉིད་ཞི་བ་ཙམ་གྱིས་མ་ཟད་པར་མཐའ་ཡས་པའི་སེམས་ཅན། དཔེར་ན་དེ་ལྟར་མ་རྟོགས་པའི་འགྲོ་བ་ཐམས་ཅད་ལ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་དབང་གིས། དེ་ནས་གསུང་གི་གསང་བ་བསམ་གྱིས་མི་ཁྱབ་པའི་ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས་ཐར་པའི་གི་ལམ་ལ་འདྲེན་པར་མཛད་པ་རེད་གསུངས་རེད། དེ་ཡིན་དུས་དེ་ནས་འདི་ཆོས་ཀྱི་སྐུ་གི་གདུལ་བྱ་རྣམས་ལ་འདི་ནས་རྣམ་པར་རྟོག་པ་དང་བཅས་པ་མེད་བཞིན་དུ། འབད་རྩོལ་དང་བཅས་པ་མེད་བཞིན་དུ་ཆོས་ཀྱི་འཁོར་ལོ་བསྐོར་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པའི་དོན་མཛད་པ་ཡིན་གསུངས་པ་ད་དེའི་དོན་དག་དེ་རེད། དེ་ཡིན་དུས་ལྷ་ཡི་རྔ་སྒྲ་ལྟ་བུ། དེ་ནས་གསུང་དེ་དེ་ཆོས་ཀྱི་ལྷ་ཡི་རྔ་སྒྲ་ལྟ་བུའི་གསུང་ཆོས་ཀྱི་སྒྲ་དེ་ནི་འབད་རྩོལ་གྱི་དེ་ནས་མཚན་མ་མངོན་པར་འདུ་མཛད་པ་གང་ཡང་མེད་བཞིན་དུ། དེ་ནས་ནམ་མཁའི་མཐའ་དང་མཉམ་པའི་དེ་ནས་འགྲོ་བ་ཀུན་གྱི་གསུང་གི་གསང་བ་བསམ་གྱིས་མི་ཁྱབ་པ་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ནས་དེ་ཡི་སྒྲ་ཐོས་པར་མཛད་པ་ཡིན་གསུངས་ཏེ། འདི་འདྲ་ཅིག་ཡ་གོ་བ་ལེན་ན་དེ་ཅིག་དྲག་གི་འདུག་འདི་ནམ་མཁའི་མཐའ་མཉམ་འབད་མེད་འགྲོ་བ་ཀུན་གྱིས་ཐོས་པར་མཛད་ཟེར་རྒྱུ་དེ་འོག་གི་ལྷ་ཡི་རྔ་སྒྲ་ལྟ་བུའི་གསུང་ནི་འདུ་མི་མཛད་པ་ཡང་། འབད་མེད་ནམ་མཁའི་མཐའ་མཉམ་འགྲོ་བ་ཀུན་གྱིས་ཐོས་པར་མཛད་ཟེར་དུས་དེ་ཚིག་པ་ཐད་ཀར་གོ་བདེ་ལ་འདྲ་ཅིག་འདུག་བ། འདི་སྡེབ་སྦྱོར་གྱི་དབང་གིས་འབད་མེད་ཟེར་ཞབས་འདོན་དགོས་དུས་དོན་དུ་སངས་རྒྱས་ཀྱི་གསུང་གི་འབད་རྩོལ་མེད་བཞིན་དུ་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་ཀུན་གྱི་གསུང་དམ་པའི་ཆོས་ཀྱི་སྒྲ་དེ་ཐོས་པར་མཛད་པ་ཡིན་ནོ་ཞེས་པ་དེ་ནི་གསུང་གི་གསང་བ་བསམ་གྱིས་མི་ཁྱབ་པ་ལ་བསྟོད་ཅིང་འདུན་པ་མཛད་པ་རེད། དེ་ཐུགས་རེད། ཐུགས་ནི་ཡིད་བཞིན་ནོར་ལྟར་འབད་མེད་ཡེ་ཤེས་ལྷན་ཅིག་ཏུ། སྤྲོས་པ་མི་མངའ་སྤྲོས་ལྡན་རྣམས་ལ་ཡིད་བཞིན་རེ་བ་སྐོང་ཞེས་པའི་རྐང་པ་གཉིས་དེ་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་གཉིས་སུ་མེད་པའི་ཡེ་ཤེས་དེ་ཉིད་ནི་ཡིད་བཞིན་གྱི་ནོར་བུ་ལྟར། དེ་ནི་འབད་པ་མེད་པར་ཡེ་ཤེས་དང་ལྷན་ཅིག་ཏུ་གསུངས་པ་རེད། ཡིད་བཞིན་གྱི་ནོར་བུ་ལྟར་ཞེས་པའི་དཔེ་དེ། ཡིད་བཞིན་གྱི་ནོར་བུ་ཟེར་རྒྱུ་དེ་ཁ་རྩང་གོང་དུ། དེ་ནི་སྒྲིབ་བྱེད་དེ་བཞིན་ཉིད་ཡིད་བཞིན་གྱི་ནོར་བུ་དང་མཚུངས་པའི་གི་དཔེ་བཞག་དུས། ཡིད་བཞིན་གྱི་ནོར་བུ་ཟེར་རྒྱུ་དེ་སྡོང་པོ་རྡོ་འདྲ་པོ་དེ་འདྲ་ཅིག་ཡིན་པ་རེད་བ། དེ་ནས་དེ་ལ་རེ་བ་དང་བ་ཚྭ་གི་ཕྱེ་སྡོང་པོ། དེ་ནས་སྐྱུར་པོ་དང་། དེ་ནས་ལ་བ་གི་ཕྱེ། དེ་ནས་ཆུ་གཙང་དང་ཀ་ཤི་རས་ཀྱི་ཕྱེ་ནས་ཐ་མ། དེ་ནས་དགོས་འདོད་ཐམས་ཅད་འབྱུང་བའི་གི་ནོར་བུ་བཅུ་ཚར་བའི་གི་རྗེས་སུ། དེ་ནས་རྒྱལ་མཚན་གྱི་རྩེ་མོ་ལ་མཆོད་ནས་གསོལ་བ་བཏབ་ན་ཅི་འདོད་ཐམས་ཅད་ཡིད་བཞིན་དུ་དེ་ནས་སྩོལ་བའི་གི་ནུས་པ་དེ་འདྲ་ཡོང་གི་རེད་གསུངས་རེད། དེ་དང་འདྲ་བ། དེ་ནས་ཡིད་བཞིན་གྱི་ནོར་བུ་དེ་དཔེ་བཞག་དགོས་ཟེར་གྱི་དགོས་འདོད་ཐམས་ཅད་འབྱུང་བ་དང་ཡིད་བཞིན་གྱི་ནོར་བུ་དེས་གང་གི་གསོལ་བ་བཏབ་པ་དེ་ལ་དེ་ནས་འབྱུང་བ་དེ། དེའི་སྐབས་སུ་ཡང་དེ་ལ་རྣམ་པར་རྟོག་པ་འདི་ལ་དངོས་གྲུབ་སྟེར་འདི་ལ་དངོས་གྲུབ་མི་སྟེར་ལ་སོགས་པ་དེ་ལྟ་བུ་དེ་ནས་རྣམ་རྟོག་མེད་བཞིན་དུ་སུས་གསོལ་བ་བཏབ་པ་དེ་ལ་འབད་མེད་ལྷུན་གྱིས་གྲུབ་པའི་སྒོ་ནས་དགོས་འདོད་ཐམས་ཅད་འབྱུང་བར་བྱེད་པ་ལྟར་དུ། འདི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེས་ཀྱང་དེ་ནས་འབད་པ་མེད་པ་མེད་བཞིན་དུ། དེ་ནས་ཡེ་ཤེས་དང་ལྷན་ཅིག་ཏུ་ད་ལྟ་ཡེ་ཤེས་རྣམ་པ་ལྔ་ཡོད་རེད། དེའི་ནང་ནས་གཙོ་ཆེ་བ་འཕྲིན་ལས་འཇུག་པའི་གི་འཇུག་པར་བྱེད་པའི་ཡེ་ཤེས་དེ་སོ་སོར་རྟོག་པའི་ཡེ་ཤེས་དང་བྱ་བ་གྲུབ་པའི་ཡེ་ཤེས་རྣམ་པ་གཉིས་དང་ལྷན་ཅིག་ཏུ། དེ་ནས་སྤྲོས་པའི་མཚན་མ་ཅུང་ཟད་ཙམ་མི་མངའ་ན་ཡང་། སྤྲོས་པ་དང་ལྡན་པའམ་སྤྲོས་པ་དང་བཅས་པའི་དེ་ནས་འགྲོ་བ་བྱང་ཆུབ་སེམས་དཔའ་དེ་ནས་ས་ལ་བཞུགས་པ་དང་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ། དེ་བཞིན་དུ་ཉན་ཐོས་དང་། དེ་ནས་སེམས་ཅན་སོ་སོའི་སྐྱེ་བོ་བཅས་ཚང་མ་ལ་དེ་ནས་རང་རང་གི་ཡིད་ལ་ཇི་ལྟར་འདོད་པ་ལྟར་དུ་ཡིད་བཞིན་གྱི་རེ་བ་ཡིད་བཞིན་གྱི་རེ་བ་དེ་བསམ་པའི་དོན་བཞིན་དུ་ཡིད་ལ་ཇི་ལྟར་འཆར་བ་བཞིན་དུ་རེ་བ་ཡོངས་སུ་སྐོང་བར་མཛད་པ་ནི་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་གི་ཡོན་ཏན་ཡིན་ནོ་ཞེས། དེ་ནས་ཐུགས་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་ལ་བསྟོད་ཅིང་འདུད་པ་བྱས་པ་ཡིན་ཟེར། བཞི་པ་དེ་རེད་དེ། སེམས་ཅན་ཉོན་མོངས་ལྷན་ཅིག་འདུག་ཀྱང་ཆོས་ལ་གུས་པ་མེད། དེ་ཕྱིར་རང་བྱུང་རྒྱལ་བ་ཁྱེད་ལ་བདག་ནི་གུས་པས་ཕྱག་འཚལ་ལོ་ཞེས་པ་དེས་བསྟན་ཏེ། དེ་ཡང་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དེ་ནི་དོན་མཛད་ཅིང་། ཉོན་མོངས་པ་དང་ལྡན་པའི་འགྲོ་བ་མང་པོ་དང་ལྷན་ཅིག་ཏུ་འདུག་དང་ལྷན་ཅིག་ཏུ་འཇུག་ཀྱང་། དེ་ནས་ཆོས་ལ་ཉོན་མོངས་པའི་གཏན་ནས་གོས་པ་མེད་གསུངས་རེད། དཔེར་ན། དེ་ནས་ནམ་མཁའི་ཉི་མ་དེའི་འོད་ཟེར་དེས་འཇིག་རྟེན་གྱི་ས་གཞི་གཙང་དང་བཙོག་ལ་སོགས་པ་ཐམས་ཅད་ཚང་མ་ལ་དེ་ནས་འོད་ཟེར་དེ་འཇུག་སྟེ་ཁྱབ་ཀྱང་། དེ་ནས་ཉི་མའི་འོད་ཟེར་ལ་དེ་དྲི་མ་ལ་སོགས་པ་རྣམས་ཀྱིས་གོས་པ་མེད་པ་ཇི་ལྟ་བ་དེ་བཞིན་དུ། དེ་བཞིན་གཤེགས་པའི་འཕྲིན་ལས་དེ་ནས་འཇུག་ས་གི་སེམས་ཅན་ཉོན་མོངས་པ་ཅན་གྱི་གནས་སུ་བསྡད་ན་ཡང་ཉོན་མོངས་ཀྱིས་རྩ་བ་ཉིད་ནས་གོས་པ་མེད། དེའི་ཕྱིར་ན་དེ་ནས་འགྱུར་མེད་རང་བྱུང་གི་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁྱེད་ལ་བསྟན་བཅོས་འདི་རྩོམ་པ་པོ་རང་བྱུང་རྡོ་རྗེ་བདག་ནི་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཁྱེད་ཀྱི་ཡོན་ཏན་རྗེས་སུ་དྲན་པས་ཕྱག་འཚལ་ལོ་ཞེས་གསུངས་པ་རེད། གོང་གི་ས་བཅད་གཉིས་པ་བསྟོད་པ་བསྔོ་བ་བཟོད་གསོལ་ཟེར་གཅིག་གི་ནང་ནས་ད་གཉིས་པ་བསྔོ་བ་རེད། ཟབ་མོ་ནང་ལྟར་བཤད་པ་ལ། དགེ་བའི་མཐུ་ཡང་ཅི་ཡོད་པས། ནམ་མཁའ་མཉམ་པའི་འགྲོ་བ་ཀུན། ཡེ་ཤེས་སྐུ་གཉིས་ཐོབ་པར་ཤོག་ཅེས་པ་དེས་བསྟན་པ་རེད། དེ་གསང་སྔགས་རྡོ་རྗེ་ཐེག་པ་བླ་ན་མེད་པའི་རྒྱུད་ཐམས་ཅད་ཀྱི་ཟབ་མོ་ནང་གི་དོན། དེ་ནས་གཞི་དང་ལམ་དང་འབྲས་བུ་རྣམ་པར་གཞག་པ་ཕྱིན་ཅི་མ་ལོག་པར་གནད་11་གི་བདག་ཉིད་ཅན་དུ་བསྟན་པ་ལ། དེ་ནས་དེ་ལ་རྣམ་པར་དཀར་བའི་དགེ་བའི་མཐུ་ཇི་སྙེད་ཅིག་ཡོད་པ་དེ་ཡང་ཅི་ཡོད་པ་དེ་ཉིད། དེ་ནས་ནམ་མཁའ་དང་མཉམ་པའི་འགྲོ་བ་མ་ལུས་པ་ཀུན། དེ་ནས་གོང་དུ་ཇི་སྐད་བཤད་པ་ལྟར་དུ་ཡེ་ཤེས་རྣམ་པ་ལྔ་པོ་ཡི་སྐུ་གཅིག་གི་བདག་ཉིད་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོ་བ་ཡིན་པས་ན་དེ་ཐོབ་པར་ཤོག་ཅིག་ཅེས་གསུངས་པ་རེད། དེ་ཡིན་དུས་ང་ཚོས་ད་ལྟ་འདི་བསྔོ་བ་བྱེད་པ་དེ་ནི་ཐབས་མཁས་ཀྱི་དེ་ནི་སྤྱོད་པ་ཟབ་མོ་ཅིག་རེད། དེ་འདྲ་བྱེད་དུས་འདི་བསྟན་བཅོས་རྩོམ་པ་པོ་རང་བྱུང་རྡོ་རྗེས་རྩོམ་པའི་གི་དགེ་བ་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཡེ་ཤེས་ཀྱི་སྐུ་ཐོབ་པར་བྱ་བའི་ཆེད་དུ་བསྔོས་པ་རེད། ང་རང་ཚོ་གི་ད་ལྟ་ད་ཟབ་མོ་ནང་གི་དོན་ཚར་གཅིག་མགོ་ནས་མཇུག་བར་དུ་གཞུང་རྩ་བ་གི་ཐོག་ནས་དེ་ནས་ངས་དེ་ནས་ཚར། དེ་ནས་ངས་དེ་ནས་ཚར་གཅིག་ར་བས་ར་བས་ཀྱི་བཤད་ཁ་བྱས། ཁྱོད་ཚོ་ཚང་མ་ཐམས་ཅད་ཀྱི་སེམས་རྣལ་དུ་གནས་ནས་མཉན་པར་བྱས། དེའི་གི་དོན་ཐམས་ཅད་བསམ། ཡར་མར་ལ་ཕན་ཚུན་གྱི་དྲི་བ་དྲིས་ལན་བྱས། དེ་ནི་ད་དེ་འདྲ་གི་དེ་ནི་དཀའ་ལས་དུ་མ་སོང་ན་ཏོག་ཙམ་བརྒྱབ་ནས་འཆད་ཉན་ཚར་གཅིག་གྲུབ་པ་རེད། དེའི་དགེ་བའི་རྩ་བ་དེ་ཡང་དེ་ང་ཚོས་འདི་དང་ཆབས་ཅིག་ཏུ་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཡེ་ཤེས་ཀྱི་སྐུ་ཐོབ་པར་བྱ་བའི་ཆེད་དུ་བསྔོ་དགོས་པ་རེད། བསྔོ་བ་ཟེར་གྱི་དེ་བྱས་པ་ཡིན་ན་ཁེ་ཉིན་སྔར་ཡང་ཚར་གཅིག་བཤད་པ་ཡིན་ཏེ། དེ་ནི་ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེ་ནང་ལྷུང་། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་གསུངས་དུས། དེ་དགེ་བའི་རྩ་བ་ཇི་སྙེད་ཡོད་པ་དེ། དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོས་པ་ཡིན་ན། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེ་དགེ་བའི་རྩ་བ་དེ་མི་ཟད་པ་དེ་འདྲ་ཅིག་ཡོད་རེད། དེ་མིན་ན་དེ་ནི་དགེ་བའི་རྩ་བ་དེ་ཟད་པ་རེད། དེ་ནི་དཔེར་ན་སྔོན་པོ་བྱེད་ག་ར་དགེ་རྩ་དེ་ཆུང་འགྲོ་གི་རེད། ཉུང་འགྲོ་གི་རེད། ཟད་འགྲོ་གི་རེད། ཁོང་ཁྲོ་ཆེན་པོ་ལངས་པ་ཡིན་ན་དགེ་བའི་རྩ་བ་དེ་འཇོམས་འགྲོ་གི་རེད། དེ་བཞིན་དུ་དགེ་རྩ་དེ་བསྐྱེད་པ་ཡིན་ན་བསྐྱེད་པས་ཟད་འགྲོ་གི་རེད། དེ་འདྲའི་མི་ཟད་པའི་ཆེད་དུ་བསྔོ་བ་མི་ཟད་ལམ་ཡིན་ཏེ། སྤེལ་དང་བསྒྱུར་བའི་ཆོས་ཅན་ཡིན་གསུངས་པ་རེད། དེ་ཡིན་དུས་དགེ་བའི་རྩ་བ་དེ་གཞན་དོན་དུ་བསྔོ་བ་བྱེད་དགོས་པ་ཡིན་པས་ན། ང་རང་ཚོས་ཀྱང་ད་ལྟ་དྲན་གསོས་ནས་ང་ཚོས་དང་པོ་ཟབ་མོ་ནང་གི་དོན་འགོ་བཙུགས་པ་ནས་བཟུང་སྟེ་ད་ལྟའི་གི་བར་དུ་དེ་ནས་སློབ་སྦྱོང་བྱས་པ་དང་། དེའི་ནང་ལ་དེ་ནས་བསམ་པ་དགེ་བ་གང་ཇི་སྙེད་ཅིག་བྱུང་བ་ཐམས་ཅད་དང་། ང་ཚོས་སློབ་སྦྱོང་བྱས་པའི་དགེ་བའི་རྩ་བ་ཇི་སྙེད་ཡོད་པ་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོའོ་ཟེར། ད་ང་ཚོས་ཡང་དེ་ཆབས་ཅིག་ཏུ་བསྔོ་བ་བྱེད་དགོས་ཀྱི་རེད། ས་བཅད་གསུམ་པ་བཟོད་གསོལ་ཟེར་གྱི་དེ་རེད། བཟོད་པ་གསོལ་བ། ད་ཅུང་ཟད་འགལ་བར་འགྱུར་སྲིད་ན། མཁའ་འགྲོའི་ཚོགས་ཀྱིས་བཟོད་པར་མཛོད་གསུངས་པ་རེད། ད་རྗེ་རང་བྱུང་རྡོ་རྗེས་འདི་ཟབ་མོ་ནང་དོན་གྱི་ལེའུ་11་བཤད་པ་དེའི་ནང་ལ། རྒྱུད་སྡེ་ཟབ་མོ་ནང་དང་མི་མཐུན་པ་དང་། རྒྱུད་སྡེ་ཟབ་མོ་ནང་དང་འགལ་བ། དེ་ཅུང་ཟད་འགལ་བ་ཙམ་གྱིས་གྱུར་སྲིད་ན། དེ་ལ་དེ་ནི་ཆོས་ཀྱི་བདག་པོ་མཁའ་འགྲོའི་ཚོགས་རྣམས་ཀྱི་སྤྱན་སྔར་མཐོལ་ཞིང་བཤགས་པས་ན། དེ་ནི་རྒྱལ་བ་སྲས་དང་བཅས་པ་མཁའ་འགྲོའི་ཚོགས་ཀྱིས་བཟོད་པ་མཛད་དུ་གསོལ་ཞེས་ཁེངས་པ་སྐྱུང་འོང་བའི་སྒོ་ནས་དེ་ནི་བཟོད་གསོལ་ཞུས་པ་རེད། ད་ང་ཚོ་གི་ད་ལྟ་ངས་ད་ཟབ་མོ་ནང་གི་དོན་འདི་དེ་ནི་ད་ཕྱི་ཚུལ་གྱི་ཚིག་ཙམ་གྱིས་ཅུང་ཟད་བཤད་པ་རེད། དེའི་ནང་ལ་ངས་མ་ཤེས་པ་དང་མ་རིག་པའི་དབང་གིས་དེ་ནི་འགལ་བར་གྱུར་བ། ལོག་པར་བཤད་པ། ནོར་བ་སོང་བ། དེ་ནི་དེ་ཚོ་ཐམས་ཅད་རྩ་གསུམ་དམ་ཅན་རྒྱ་མཚོའི་སྤྱན་སྔར་དང་། རྗེ་རང་བྱུང་རྡོ་རྗེ་གི་དེ་ནི་སྤྱན་སྔར་ཆེད་དུ་བཤགས་ཤིང་དེ་ནི་བཟོད་གསོལ་ཞུ་བ་དང་། ད་ལྟ་འདིར་དེ་ནི་འདུས་པའི་ད་ལྟ་བླ་མ་སྤྲུལ་པའི་སྐུ་རིན་པོ་ཆེ་གཅིག་ཡོད་རེད། དེ་བཞིན་གྱི་དེ་ནི་མཁྱེན་པ་དང་ལྡན་པ། དད་པ་དང་ལྡན་པ་དེ་ཚོ་གི་སྔ་སོ་ལ་ངས་དེ་ནི་མ་ཤེས་པའི་དབང་གིས་ལོག་པར་བཤད་པ། འགལ་བར་བཤད་པ། མ་འབྲེལ་བར་བཤད་པ། དེ་ནི་དེ་ཚོ་གང་དང་ཅི་བྱུང་བ་ཐམས་ཅད་ངས་བློ་ཡི་སྐྱོན་དང་ངག་གི་སྐྱོན་ཡིན་པས། དེ་ཐམས་ཅད་དེ་ནི་མཐོལ་ཞིང་བཤགས་པས་དེ་ནི་བཟོད་པ་ཞུ་བས་ཚངས་པ་མཛད་དུ་གསོལ། ད་རྩོམ་པ་མཐར་ཕྱིན་པ་རེད། ད་ཚར་བ་རེད། རྩོམ་པ་མཐར་ཕྱིན་པའི་ཚུལ་ལ་རྫོགས་ཚིག་བསྟན་པ། རྩོམ་པའི་རྒྱུ་མཚན་གནས་དང་དུས་སྨོས་པ་ཟེར་མི་དེ་འདྲ་འདུག་སྟེ། ད་དང་པོ་རྫོགས་ཚིག་བསྟན་པ། ཟབ་མོ་ནང་གི་དོན་གསལ་བར་བྱེད་པའི་རྣམ་པར་བཤད་པ་རྒྱུད་ཐམས་ཅད་ཀྱི་སྙིང་པོ་ཕྱུང་བ་དུམ་བུ་11་པ། རང་བྱུང་རྡོ་རྗེའི་མིང་ཅན་གྱིས་བླ་ན་མེད་པའི་རྒྱུད་འགྲེལ་ཇི་ལྟ་བར་ནང་གི་དོན་ཤེས་པར་འདོད་པ་རྣམས་ཀྱི་དོན་དུ་བསྟན་པའོ་ཟེར། ད་དེ་མི་ཚེ་ད་དེ་གསལ་བཤད་ཞེ་དྲག་བྱེད་དགོས་ས་མི་འདུག་གསང་སྔགས་རྡོ་རྗེ་ཐེག་པའི་ཟབ་མོ་གི་ནང་གསལ་བར་བྱེད་པ་རྣམ་པར་བཤད་པའི་རྒྱུད་ཐམས་ཅད་ཀྱི་སྙིང་པོ་གཙོ་ཆེ་བ། དགྱེས་པ་རྡོ་རྗེ། དུས་ཀྱི་འཁོར་ལོ། འཁོར་ལོ་བདེ་མཆོག་དེ་ནས་ད་གཙོ་བོར་བྱས་པ་ད་འདི་ནང་ལ་དེ་ནས་འདི་ཚོ་ཐམས་ཅད་གཙོ་ཆེ་བ་གསུངས་འདུག་པ་དེ་རེད། དུམ་བུ་11་པ། རྒྱལ་བའི་དབང་པོ་རང་བྱུང་རྡོ་རྗེའི་མིང་ཅན་གྱིས་བླ་ན་མེད་པའི་རྒྱུད་འགྲེལ་ཇི་ལྟ་བ། བླ་ན་མེད་པའི་རྒྱུད་འགྲེལ་དེ་དུས་ཀྱི་འཁོར་ལོའི་འགྲེལ་པ་དྲི་མེད་འོད། བདེ་མཆོག་བསྟོད་འགྲེལ། དེ་ནས་ད་དེ་ཚོ་གི་གཙོ་ཆེ་བ། ནང་གི་དོན་ཤེས་པར་འདོད་པ་རྣམས་ཀྱི། རྒྱུད་སྡེ་རྣམས་ཀྱི་ནང་དོན་ཤེས་པར་འདོད་པ་རྣམས་ཀྱི་དོན་དུ་ཁོ་བོས་བསྟན་པ་ཡིན་ནོ་གསུངས་པ་རེད། ད་འདི་ན་རྫོགས་སོ་ཟེར་མི་ཅིག་ཡོད་ཚོད་འདུག་སྟེ། ད་དེ་མེད་མོད། འདི་ནང་ལ་མི་འདུག་ད་དེ་རྩོམ་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་ཅིག་ ཐོས་པར་རློམ་པ་དང་། སྒོམ་ནས་ཉམས་མྱོང་དང་། མངོན་ཤེས་འཆར་བར་འདོད་པ་ཀུན་གྱིས་ཀྱང་ཕྱོགས་རེ་ལས་མ་གོ་བར་འདུག་པས། འདིར་བསྡུས་ཏེ་དེ་རྣམས་ཀྱིས་གོ་བར་བྱེད་པའི་ཆེད་དུ་བསྟན་པ་ཡིན་གསུངས་རེད། ཚིག་ཙམ་ལ་མཁས་པར་འདོད་པའི་བཤད་ཡམས་ཆེ་བ་དང་། དེ་ནས་ད་ཁ་བདེ་བ་འདྲ་བོ་དེ་འདྲའི་གི་ཕྱི་ཚུལ་ཙམ་གྱིས་མཁས་པར་རློམ་པ་དང་། ཡང་ཁ་ཞིག་མི་སྒོམ་བྱས་ནས་སྒོམ་པའི་ཉམས་མྱོང་བྱས་ནས། དེ་ནས་ཡང་རྟོགས་པ་འདྲ་བོ་ཡོད་མདོག་བྱེད་མཁན་དང་། ཡང་དེ་ལ་བརྟེན་ནས་མངོན་ཤེས་ཕྲན་བུ་ཕྲན་བུ་ཤར་བ་ལ་བརྟེན་ནས་དེ་ནས་ཡང་དེ་ནས་དོན་གོ་བར་འདོད་པ། དེ་འདྲའི་ཀུན་གྱིས་དེ་ཚོ་ཐམས་ཅད་ཀྱང་ཕྱོགས་རེ་ཙམ་ལས་གོ་མི་འདུག་མ་གོ་བར་འདུག་པས་ན། དེ་ནས་ད་དེ་རྣམས་ཀྱིས་རིམ་གྱིས་གཞུང་འདི་ལ་སློབ་ནས་གོ་བར་བྱ་བའི་ཆེད་དུ། དེ་ནས་རྒྱུད་སྡེ་ཟབ་མོའི་གི་དོན་ཕྱིན་ཅི་མ་ལོག་པ་གཞི་ལམ་འབྲས་བུའི་རྣམ་པར་བཞག་པ་འདིར་བསྡུས་ཏེ་བསྟན་པ་ཡིན་ནོ་གསུངས། ད་དེ་རྩོམ་པའི་རྒྱུ་མཚན་འདྲ་བོ་རེད། ད་དེ་གནས་དང་དུས་བསྟན་པ་ཟེར་གྱི། ད་དབེན་གནས་བདེ་ཆེན་སྟེང་དུ་ཕྱི་ལོ་ཟླ་བདུན་པ་ལ་མཛད་པའོ་ཟེར། ད་འདི་དབེན་གནས་བདེ་ཆེན་སྟེང་ཟེར་གྱི་དེ། དེ་འདྲ་ཅིག་ཡིན་ནམ་དྲན་ལེ་ཡིན་ཏེ། ངས་འདིའི་འགྲེལ་པ་ནང་ལྟ་དུས། འཁོར་ལོ་བདེ་མཆོག་གིས་བྱིན་གྱིས་བརླབས་པའི་དབེན་གནས་མཚུར་གྱི་བདེ་ཆེན་གླིང་དུ་ཟེར་འདུག་ད་མཚུར་ཕུ་རང་གི་ཡིན་པ་འདྲ་གོ་མི་ཚེ་བདེ་ཆེན་ཟེར་བའི་ཕར་ནང་ལ་མཚུར་ཕུ་དགོན་པའི་ཕ་རི་ལུང་པ་དེ་ནང་ལ་བདེ་ཆེན་རྫོང་བཟོ་འདྲ་ཅིག་བསྡད་དུས་ཡོད་ལེ་རེད་ཡ། ད་དེའི་བཀའ་བཀོད་ཅིག་ཡིན་ནོ་དྲན་ཏེ་འདི་མཚུར་གྱི་ཟེར་འདུག་དེ་ཡིན་པ་འདྲ་བསམ་གྱི་རེད། དེ་དབེན་གནས་གང་ཡིན་ན་ད་དབེན་གནས་བདེ་ཆེན་སྟེང་དུ་ཟེར་གྱི་དེ་གནས་བསྟན་པ་རེད། ཕྱི་ལོ་ཟླ་བདུན་པ་ལ་མཛད་པའོ་ཞེས་པའི་དུས་བསྟན་པ་རེད་ཟེར། ད་དེ་ལྟར་རང་བྱུང་རྡོ་རྗེ་གི་ཟབ་མོ་ནང་གི་དོན། ད་མགོ་ནས་མཇུག་ལ་ཤོག་ཤོག་དེའི་ཚར་བ་རེད་ད། འོ་དེ་རེད། ད་དེ་ལྟར་ཟབ་མོ་ནང་གི་དོན་ཇི་སྙེད་ཤེས་པའི་དགེ་བའི་རྩ་བ་དེ་དང་། དམ་པའི་ཆོས་ལ་བློ་གཅིག་ཏུ་ཕྱོགས་པའི་དགེ་བའི་རྩ་བ་དེ་རྣམས་ཀྱིས་མཚོན་ནས། དུས་གསུམ་དུ་བསགས་པའི་རྣམ་དཀར་གྱི་དགེ་བའི་རྩ་བ་ཇི་སྙེད་ཅིག་ཡོད་པ་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ནས། གང་དུ་བསྔོ་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོ་བ་དང་། དེ་མ་ཐོབ་ཀྱི་བར་དུ་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་བྱེ་བྲག་ཏུ་གསང་སྔགས་རྡོ་རྗེ་ཐེག་པའི་ཟབ་ལམ་རིན་པོ་ཆེ་འདི་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་དམ་པ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཅིང་རྣམ་དཀར་གྱི་མཛད་འཕྲིན་བཟང་པོ་ས་ཡི་ཕྱོགས་ཐམས་ཅད་དུ་གང་བར་བྱ་བའི་ཆེད་དུ་དང་། དེ་དག་གི་མཐུ་ལ་བརྟེན་ནས་ཡངས་པའི་རྒྱལ་ཁམས་ཀུན་ཏུ་ཆར་ཆུ་དུས་སུ་འབབ། ལོ་ཕྱུགས་རྟག་ཏུ་ལེགས། ནད་མུག་མཚོན་འཁྲུག་ཐམས་ཅད་རྒྱུན་ཆད་ནས། ཞི་བདེ་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་ལོངས་སྤྱོད་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་མཐུན་འགྱུར་ཡང་དག་པ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་དེ། བསྟན་འཛིན་སྐྱེས་བུས་ས་སྟེང་ཡོངས། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་བཀང་ནས། རྟག་ཏུ་བཤད་སྒྲུབ་བྱ་བས་སུན་ཐེབས་པ། ཐུབ་བསྟན་ཕྱོགས་མཐར་རྒྱས་པའི་བཀྲ་ཤིས་ཤོག། ད་འདི་གི་ཁ་སང་ད་ལྟ་ཁ་སང་ཟབ་མོ་ནང་དོན་གྱི་བཀའ་ཆོས་དེ་གི་སྙིང་པོ་འདྲ་ཞིག་མདོར་བསྡུས་འདྲ་ཞིག་ཟབ་མོ་ནང་དོན་གྱི་བཀའ་ཆོས་གནང་ཡོད་རེད་བ། དེ་གི་སྙིང་པོ་མདོར་བསྡུས་ཤིག་ཁོང་ཚོ་ལ་ད་ཉམས་ལེན་ཕན་པའི་གི་ཆེད་དུ་སྙིང་པོ་མདོར་བསྡུས་ཅིག་གསུངས་གནང་རོགས། Very difficult to sum up that. ད་ཟབ་མོ་ནང་དོན་འདི་རྒྱ་ཆེན་པོ་ཞེ་དྲག་རེད། སྙིང་པོ་མདོར་བསྡུས་པ་ངས་རྫོགས་པ་བཤད་ཐུབ་མི་འདུག་སྟེ། ད་ གཙོ་ཆེ་བ་འདི་དུས་ཀྱི་འཁོར་ལོ་དང་འཁོར་ལོ་བདེ་མཆོག་དགྱེས་པ་རྡོ་རྗེ། དེ་ཚོ་གི་དེ་ནས་རྫོགས་རིམ་གྱི་སྐོར་དེ་གཙོ་བོ་བསྟན་པ་རེད། དེའི་ནང་ནས་ད་ཕྱི་འཇིག་རྟེན་གྱི་སྣོད་ཀྱི་འཇིག་རྟེན་དང་ནང་སེམས་ཅན་གྱི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་རྣམ་པ་གཉིས་ཀ་སྦྱར་ཏེ་དེ་ནས་ངོ་སྤྲོད་གནང་བ་རེད། དེའི་ནང་ནས་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་དང་པོ་མ་ཡི་མངལ་དུ་ཇི་ལྟར་ཆགས་པའི་ཚུལ། དེ་ཆགས་ནས་ཇི་ལྟར་འཕེལ་བའི་སྐོར་དེ་བཤད། དེ་ནས་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་ལ་གི་ལུས་ལ་དེ་ནས་སྦྱང་གཞི་གནད་དུ་བསྣུན་རྒྱུ་རྩ་དང་རླུང་དང་ཐིག་ལེ་རྣམ་པ་གསུམ་པོ་དེ་ཇི་ལྟར་གནས་ཡོད་པ། དེ་དག་གི་བྱེད་ལས་ཇི་ལྟར་བྱེད་པ། དེའི་སྐོར་གཙོ་ཆེ་བ་རྒྱས་པ་བསྟན་པ་རེད། སྦྱང་གཞི་དེ་ལ་སྦྱོང་བྱེད་དེ་ནི་ཏིང་ངེ་འཛིན་གྱི་ཤེས་རབ། དེ་གནད་དུ་བསྣུན་ལུགས་ཀྱི་ལམ་གྱི་དེ་ནི་བསྐྱེད་རྫོགས་ཀྱི་ད་གཙོ་ཆེ་བ་དེ་རྫོགས་པའི་རིམ་པ་གི་དེ་ནི་རྩ་རླུང་ཐིག་ལེ་གནད་དུ་བསྣུན་པའི་གི་ལམ་སྦྱོང་ཐབས། དེ་ནས་མཐར་ཐུག་དེ་ནས་འབྲས་བུ་སྐུ་གསུམ་གྱི་ཡེ་ཤེས་ཐོབ་པའི་གི་ཚུལ་དེ་མདོར་བསྡུ་ན་སྦྱང་གཞི་རྩ་རླུང་ཐིག་ལེ་སྒྲིབ་བྱེད་དེ་བཞིན་ཉིད་དེ་སྦྱོང་བྱེད་ལམ་གྱི་རྣལ་འབྱོར་ལ་བརྟེན་ནས་སྦྱོང་། སྦྱངས་འབྲས་མཐར་ཐུག་འབྲས་བུ་སྐུ་གསུམ་གྱི་ཡེ་ཤེས་མངོན་དུ་གྱུར་པའི་ཚུལ་བསྟན་པ་དེ་ནི་ད་རབ་བསྡུས་རབ་བསྡུས་ཀྱི་དེ་ནས་སྙིང་དོན་འདྲ་བོ་དེ་འདྲ་ཅིག་ཡིན་ས་རེད་བསམ། མཁན་རིན་པོ་ཆེ་ད་ལྟ་སེམས་དང་རླུང་དེ་རླུང་སེམས་དེ་གཉིས་མེད་རེད་ཟེར་ཡོད་རེད་ཟེར་ན། རླུང་དང་སེམས་གཉིས་དེ། རླུང་དང་སེམས་གཉིས་དེ་གཅིག་པ་རེད། གཉིས་སུ་མེད་པ་འདྲ་ཞིག་རེད་ཟེར་གྱི་ཡོད་རེད་ཟེར་ན། དབྱེ་བ་མེད་པ་དེ་ནང་བཞིན་གཅིག་སེམས་དང་ཐིག་ལེ་དེ་ཡང་དེ་ནང་བཞིན་གཅིག་གཉིས་སུ་མེད་པ་དབྱེ་བ་མེད་པ་འདྲ་ཞིག་ཟེར་ན་འགྲིག་གི་ཡོད་ན། ད་སྤྱིར་བཏང་ང་ཚོས་ད་ལྟ་རླུང་སེམས་དབྱེར་མེད་དེ་རེད། དེ་ད་ཐིག་ལེ་ཟེར་གྱི་དེ་ཡང་དེ་དང་དབྱེར་མི་ཕྱེད་པ་ཅིག་རེད་མ་གཏོགས་པ། ད་དེ་ཁ་ཁ་བྱས་ནས་རླུང་སེམས་གཉིས་ལས་གཞན་དུ་ཐ་དད་པ་ཞིག་བཟུང་ན་འགྲིག་གི་ཡོད་ས་མ་རེད། ད་འདི་རྩ་རླུང་ཐིག་ལེ་གསུམ་འདི་སྦྱང་གཞི་བྱེད་དགོས་དུས། སྦྱང་གཞིའི་སྐབས་དང་དང་པོ་གྲུབ་པའི་གི་ཚེ་ན། ད་སྤྱིར་བཏང་གི་དང་པོ་རྩ་ཆགས། དེ་ནས་རླུང་རྒྱུ། དེ་ནས་ཐིག་ལེ་དེ་ལ་བརྟེན་ནས་བྱུང་བ་འདྲ་པོ་ཅིག་རེད་དེ། དེ་ནས་ཐ་མ་ད་དངོས་སུ་མ་དག་པའི་གནས་སྐབས་སྦྱང་གཞིའི་སྐབས་སུ་དེ་གསུམ་དབྱེར་མི་ཕྱེད་པ་གི་བྱེད་ལས་ཚང་མ་དབྱེར་མི་ཕྱེད་པ་ཅིག་བྱེད། སྦྱོང་དུས་འོ་དེ་གསུམ་གནད་དུ་བསྣུན་པའི་གི་དུས་སུ་གཅིག་ཏུ་གནད་དུ་བསྣུན། ཐ་མ་དེ་ནས་སྦྱངས་འབྲས་སྒྲིབ་བྲལ་ཆོས་སྐུ་མངོན་དུ་གྱུར་པའི་དུས་སུ་ད་ནང་གི་འདོད་ཆགས་ཀྱི་སྐུ་གསུམ་འདྲ་ཅིག་རེད་མ་གཏོགས་པ་དོན་དུ་དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ད་འབྲས་བུ་དེ་འོ་དེ་འདྲ་ཅིག་དག་གི་ཡོད་ས་ཡིན་དུས། ད་སྤྱིར་བཏང་གི་རྩ་རླུང་ཐིག་ལེ་གསུམ་དབྱེར་མེད་འདྲ་པོ་ཅིག་བྱེད་དགོས་ཡོད་ས་རེད། རེད་དེ་རེད། དཔེ་སྐར་མ་གཉིས་ཡོད་རེད་བ་ལ། ཐིག་ལེ་སྐར་མ་གཉིས་ཀྱི་དེ་ནས་བྱེད་ལས་འདྲ་དེ་གཅིག་པ་རེད་པས། དེ་གཉིས་ལ་ཐིག་ལེ་དཀར་པོའི་བྱེད་ལས་གཅིག་དང་དམར་པོའི་བྱེད་ལས་གཅིག་གཉིས་ཡོད་རེད། བྱེད་ལས་གཅིག་པ་རེད། སེམས། གཅིག་པ་རེད། རྩ་ཆེན་24ཡོད་རེད་བ་ལ། རྩ་ཆེན་24དེ་ལ་དེ་ནས་སྙིགས་མ་གཅིག་སྙིགས་མ་གཅིག་ཐོན་གི་རེད་ཟེར་གི་འདུག་ཟེར་ན། རྩ་ཆེན་རྩ་དེ་ཚོ་ལ་སྙིགས་མ་གཅིག་རེད་ཟེར་གི་འདུག་ཟེར། རྩ་ཆེན་24ནང་ནས་སྙིགས་མ་གཅིག་ཐོན་གི་རེད་ཟེར་གི་འདུག་ཟེར། དེ་འདྲ་ལབ་ཡོད་རེད་པས། དེ་ནས་རྩ་ཆེན་24གི་སྙིགས་མ་དེ། དེ་ནས་མང་ཆེ་ཤོས་དེ། རྩ་ཆེན་24དེ་ནང་ལ་བརྗོད་ཡ་དེ། དེ་ནས་དམར་ཆ་དེ་རེད་པས། དེའི་ཚོ་དེ་དམར་ཆའི་གི་དེ་སྙིགས་མ་དེ་དམར་ཆའི་གི་སྙིགས་མ་ཡིན་ན་ག་རེ་ཡིན་ན། ཡུལ་མི་རྩ་འདྲ་མི་འདྲ་གི་ད་ལྟ་ལས་སྐྲ་དང་དེ་ནས་རུས་པ་དང་དེ་ཚོ་བཤད་ཟིན་ངེས་བྱས་པ་ལ། རྩྭ་དེ་གི་སྙེ་མ་དེ་གི་དེ་ནས་རྩྭ་ཁ་ཤས་ཀྱི་སྐྲ་བྱས། ཁ་ཤས་ཀྱི་རུས་པ་བྱས། ཁ་ཤས་ཀྱི་སེན་མོ་བྱས། དེ་ཟེར་རེད་ཟེར། དེ་ཚོ་དེ་མང་ཆེ་ཤོས་ཀྱི་དེ་སྙེ་མ་ཟེར་གྱི་དེ་ད་ལྟ་དམར་ཆ་གི་སྙེ་མ་དེ་ཡིན་གྱི་ཡོད་ན། སྤྱིར་བཏང་དེ་ལས་ཡོངས་རྫོགས་ཀྱི་སྙེ་མ་དེ་རྩྭ་ཁོ་རང་གི་ སྤྱིར་བཏང་གི་རྩྭ་གི་ད་དེ་སྙེ་མ་ཟེར་ཡ་དེ་དེ། ག་ཟེར་གི་རེད་གོ། ད་གཞུང་བཞིའི་སྐབས་སུ་ཐ་མལ་པའི་ལུས་ལ་ཡོད་པའི་རྩྭ་དེའི་ནང་དུ་ད་རླུང་ཁྲག་གཉིས་ཀ་རྒྱུག་ཡོད་རེད་བ། རླུང་ཁྲག་གཉིས་ཀ་རྒྱུག་གི་ཡོད་དུས་རླུང་ཁྲག་གི་དྭངས་མ་དེ་དེ་ད་ལུས་ཀྱི་ཟུངས་འགྲོ་གི་རེད། དེ་ནས་རླུང་ཁྲག་གི་སྙིགས་མ་ཟེར་དགོས་ན་འདྲ། ལས་ཀྱི་རླུང་དང་དམ་ཟེར་དགོས་ན་ལས་ཀྱི་རླུང་དེ་ཕྱིར་རྒྱུ་བ་རེད། དེ་མིན་པའི་གི་ད་ལྟ་རྩྭ་ཁོ་རང་གི་ལུས་ཤ་ཁྲག་མ་དག་པའི་གདོས་བཅས་འདི་སྐྱེད་པར་བྱེད་པའི་སྐབས་སུ་དྭངས་མ་དེ་གི་ཟུངས་ནི་འགྱུར་གི་ཡོད་རེད། སྙིགས་མ་དེ་གི་དེ་ནས་ད་སྐྲ་དང་བ་སྤུ་སེན་མོ་སོ་དེ་མིན་གི་ད་ལུས་ཀྱི་ཟག་པ་དེ་ཚོ་ཐམས་ཅད་ཕྱིར་འདོར་བ་བྱེད་པའི་བྱེད་ལས་བྱེད་ཀྱི་ཡོད་རེད། ད་དེ་གསུམ་ཀ་གི་ནང་ནས་གཙོ་བོ་བྱེད་དགོས་རེད། རྩ་གསུམ་ཀ་རྩ་ཆེན་24ཟེར་གྱི་དེ་དཔེར་ན་24000ནས་15འབབ་པ། ཉིན་རོ་མི་རེད། 24000ནས་ཟླ་བ་འབབ་པ། དེ་རྐྱང་མི་རེད། 24000ནས་རླུང་གི་དབུ་མ་རེད་ཞེས་ཟེར་གྱི་དེའི་ད་240གསུངས་པ་རེད་མ་གཏོགས་དོན་དུ་དེ་རིགས་བསྡུས་ན་རྩ་24ཡོད་རེད། དེ་ལས་ཀྱང་ནི་ཕར་གྱེས་ན་མང་པོ་ཡོད་དུས་སྡོང་པོ་གཅིག་ལ་ཡལ་ག་ལོ་མ་གྱེས་པ་བཞིན་དུ་གྱེས་ཡོད་ཅེས་དེ་འདྲ་གསུང་གི་ཡོད་རེད། ཟེར་དུས་དེ་ནི་དེའི་རྩ་ནང་དུ་ད་དྭངས་མ་ཡང་རྒྱུ། སྙིགས་མ་འདོར་བར་བྱེད་པའི་བྱེད་ལས་ཡང་བྱེད། དེ་ནི་སོ་སོའི་སྙིགས་མ་འདོར་བར་བྱེད་པའི་བྱེད་ལས་བྱེད་མཁན་གྱི་རྩ་དེ་ལུས་སྟོད་སྨད་བར་གསུམ་ལ་དེ་ནི་ཁྱབ་བསྡད་ཡོད་རེད། དེ་གཙོ་བོ་ཆེ་བ་ཤ་ཁྲག་འཕེལ་བར་བྱེད་པའི་རྩ་ཆེན་24ཟེར་གྱི་དེ་གཙོ་བོ་བྱེད་པ་རེད་མ་གཏོགས་པ་དོན་དུ་ཡན་ལག་དང་གནས་ཐམས་ཅད་དུ་དེའི་ནང་གི་རྒྱུ་བ་ཚང་མ་རྒྱུ་གི་ཡོད་དུས། དེ་ནས་ཁམས་དཀར་དམར་ཟེར་གྱི་རྐྱང་པ་ཅིག་མ་རེད། ད་ལུས་ཀྱི་ཟུངས་ཀྱི་དྭངས་མ་བཟོ་ཡ། སྙིགས་མ་འདོར་ཡ། ཚང་མའི་གི་བྱེད་ལས་བྱེད་མཁན་དེ་རྩ་24འི་ནང་དུ་རྒྱུ་ནས་བྱེད་ཀྱི་ཡོད་རེད་གསུངས་པ་རེད། ད་དེ་འདྲ་གསུང་གི་ཡོད་ན་ངས་ཞིབ་པོ་ཞིག་ད་འོ་འཕྲོད་མ་ཐུབ་སྟེ། རྒན་རིན་པོ་ཆེ་ད་ལྟ་རྩ་རོ་མ་རྐྱང་མ་དེ་ནས་དབུ་མ་གསུམ་ཟེར་ཡོད་རེད་བ་ལ། དེ་ང་ཚོ་ད་འབྱུང་བཞི་གི་ལུས་འདིའི་སྟེང་ལ་ཡོད་རེད་ཟེར་ནས་ཁྱེད་ཀྱིས་གསུང་གི་ཡོད་རེད་བ་ལ། འབྱུང་བཞི་འདིའི་ལུས་སྟེང་དེ་བྱས་ཏེ་དེ་ད་ལྟེ་བ་གི་རྩ་གསུམ་དེ་ག་འདྲ་འདྲ་ཞིག་ངོས་འཛིན་བྱེད་དགོས་རེད། དཔེར་ན་ད་སྨན་གཞུང་ནང་ལ་ལྟ་དུས་དེ་ནས་ལུས་ཀྱི་དཀྱིལ་ནས་ཡར་ལ་ད་རྩ་ཆེན་པོ་གཅིག་གཉིས་རྒྱག་གི་འདུག་གཅིག་དེ་ད་ཨོག་སི་ཇི་ནེ་ཊེཌ་ཟེར་བའི་ད་ལྟ་རླུང་ང་ཚོ་སྲོག་རླུང་རྒྱུ་ས་གི་ཁྲག་དང་སྲོག་རླུང་རྒྱུ་ས་གི་རྩ་གཅིག་ཆེན་པོ་གཅིག་དང་སྙིང་གི་རྩ་དེ་དང་གཅིག་དེ་དེ་ནས་ཁྲག་ཆེན་པོ་རྒྱུ་ཡག་གི་རྩ་ཆེན་པོ་གཅིག་གཉིས། དེ་ནས་དེ་མ་གཏོགས་ཡོད་མ་རེད། དེ་ནས་གཞན་དག་གི་རྩ་རྐྱང་མ་དེ་རྒྱ་ལུགས་ཀྱི་སྒལ་པ་གི་སྒལ་ཀླད་ཡོད་རེད་བ། དེ་ལ་ཟེར་གི་ཡོད་ན་ག་འདྲ་ཟེར་གི་ཡོད་ན་དེ་སྐོར་ལ་ངོས་འཛིན་གྱི་གསལ་པོ་ཞིག་གསུང་རོགས་གནང་ཟེར། དེ་སྐོར་ལ་ང་ཚོ་སྔ་མ་སྐད་ཆ་མང་པོ་བཤད་ཚར་ཞིག་ཡིན། ཡིན་ནའི་ད་ཁོང་ཚོ་ཁ་ཤས་གོ་ཡོད་མ་རེད་བ། རེད་ད། རྩ་ཡི་གཙོ་མོ་གསུམ་ཟེར་གྱི་རེད་བ། དབུ་རྐྱང་རོ་གསུམ་དེ་ད་ལྟ་ཐ་མལ་པའི་ལུས་ལ་ཡོད་དུས། ད་ལྟ་ག་དེ་ག་དེ་རེད་ཅེས་གཟུགས་ཀྱི་གཟུགས་ཟེར་བ། ན་རེད། དེ་རེད། ཨོ་དེ་རེད། ད་འདི་སྒོམ་རིམ་གྱི་སྐབས་ནས་བཤད་དུས། དེ་ནས་རྩ་དབུ་མ་ཁྱད་ཆོས་བཞི་ལྡན། དེ་ནས་གཡས་གཡོན་སུ་རོ་མ་རྐྱང་མ། དེ་འདྲ་ཞིག་དེ་ནས་འཁོར་ལོ་བཞི་རིམ། དེ་ནས་རྩ་ཡི་སྟོང་ར་སྒོམ་དུས། དེ་འདྲ་ཅིག་སྒོམ་དགོས་ཀྱི་ཡོད་རེད། དང་པོ་དཔེར་ན་ལུས་ཀྱི་སྟོང་ར་སྒོམ་དུས་ཕྲུ་མ་ཕུས་བཏབ་པ་བཞིན་དུ་དེ་འདྲ་སྒོམ་དགོས་ཀྱི་ཡོད་རེད། ད་ལྟ་འདི་ལུས་ཕྲུ་མ་ཕུས་བཏབ་པ་བཞིན་དུ་ཡོད་མ་རེད། ནང་ལ་བྱ་བའི་སྤྱོད་པའི་མང་པོ་ཅིག་འཛུལ་བསྡད་ཡོད་རེད། དེ་འདྲ་ཞིག་སྒོམ་དགོས་ཀྱི་ཡོད་རེད། ད་དེ་གཞུང་མིག་གི་གཞུང་བཞི་གི་ཐབས་རེད། ལམ་ཟེར་ན་འདྲ། ཐབས་ཟེར་ན་འདྲ། སོ་ཐམས་ཅད་རེད། ད་གཞུང་བཞི་ད་ལྟ་ཐ་མལ་པའི་ལུས་ལ་ཡོད་པ་དེ་རེད་དེ་ཡོད་རེད། གཞུང་བཞི་དེ་གཞུང་འདི་གཞུང་བཞི་ལ་མེད་མི་ཅིག་སྒོམ་ནི་ག་རེ་ཡིན་ནོ་བསམ་པ་དེ་འདྲས་བསམ་རྒྱུ་མི་འདུག་དཔེར་ན་གཞུང་བཞི་གི་ལམ་དེ་ད་ལྟ་དེ་གཞུང་མིག་གི་དུས་སུ་ཐབས་ཅིག་སྟོན་གི་ཡོད་རེད། ཐབས་དེ་འདྲས་ཞིག་ནི་དེ་ནི་གཞུང་ན་མ་དག་པའི་གཞུང་བཞི་དེ་གཞུང་ཐུབ་གི་ཡོད་རེད། དེ་ཡིན་དུས་ད་ལྟ་ཡོད་རྒྱུ་ལུས་གནད་ཀྱི་ཐ་མལ་པའི་ལུས་ལ་ཡོད་པ་དེ། ད་འདི་ནས་ལྟེ་བ་ནས་གྱེས་པའི་རྩ་དབུ་མ་ཟེར་གྱི་དེ་སྣེ་ཐུར་དུ་སོང་བ་ལ་སོགས་པ། རྩེ་མོ་དེ་གྱེན་དུ་ཡར་འགྲོ་ནས་སྙིང་གི་ནང་བརྒྱུད། གློ་བ་གི་ནང་ནས་བྱས། དེ་ནས་ཡན་ལག་ཚང་མ་ཐམས་ཅད་འདི་ག་ས་ག་ལ་འགྲོ་ས་གི་འཕར་རྩ། རྩ་འདྲ་ཞིག་ཕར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 ་འགྲོ་གི་རླུང་ཁྲག་གཉིས་ཀ་རྒྱུ་བ་ཞིག་རླུང་གི་རྒྱུ་བ་དེ་ཟད་ཚར་བ་དང་མཉམ་དུ་ཁོའི་ནང་ལ་ཁྲག་རྒྱུ་གི་ཡོད་མ་རེད། དེ་བཞིན་ད་ལྟའི་ང་ཚོ་གི་ད་ལྟ་གཞུང་ཡིག་མ་དག་པའི་གནས་སྐབས་སུ་དབུ་མ་ཟེར་གྱི་དེ་རྩ་འཕར་རྩ་དེ་ལ་ངོས་འཛིན་གྱི་ཡོད་རེད། དེ་ནས་ད་རྐྱང་མ་ཟེར་གྱི་དེ་འདི་ད་ལྟ་རྒྱུ་མ་གི་ལུས་དེ་ཀླད་པ་གི་གཙོ་ཆེ་བ་ཀླད་པའི་གི་རྩ་ནས་བཟུང་སྟེ་དེ་འདི་ནས་མར་འགྲོ་ནས་ལུས་ཀྱི་འགུལ་སྐྱོད། ཚོར་བ། དེ་ཚོ་ཐམས་ཅད་ཀྱི་བྱ་བ་བྱེད་མཁན་གྱི་རྩ་དཀར་པོ་དེ་ནི་དེ་ད་རྐྱང་མ་རེད། གི་ལུས་དེ་རེད། རོ་མ་ཟེར་གྱི་དེ་ད་ལྟ་འདི་རྩ་འཕར་རྩ་དེ་དང་མཉམ་དུ་སྡོང་པོ་གཅིག་ཏུ་འབྲེལ་བསྡད་པའི་གི་རྩ་ནག་པོ་ཅིག་རྩ་ནག་ཅིག་འཕར་གྱི་མེད་མི་ཅིག་ཁོ་གཉིས་བ་ལང་ལ་སྦུབས་ཀྱི་ཀ་ཆ་མཉམ་དུ་སྦུབས་འདྲེས། བ་ལང་ལས་འོང་འདྲ་ཞིག་ཁ་ཁ་ཞིག་འགྲོ། དེ་འདྲ་བྱེད་མཁན་དེ་ད་རོ་མ་རེད། དེ་འདི་ད་ལུས་ལ་རྩ་རིགས་གསུམ། འཕར་རྩ་གཅིག་མི་འཕར་བའི་ཁྲག་རྩ་གཅིག་རྩ་དཀར་རྒྱུ་མ་གི་རྩ་གཅིག་འོ་དེ་གསུམ་ཡོད་རེད། དེ་གསུམ་ལ་ངོས་འཛིན་དགོས་ཀྱི་ཡོད་རེད། ད་ལྟ་རྩ་ཡི་གཙོ་མོ་གསུམ་ཟེར་ཟེར་ཁོ་ཚོ་གསུམ་ཟེར། དེ་ནི་གཞན་དག་ཐམས་ཅད་དེ་དག་ལས་གྱེས་པའི་གི་ཡལ་ག་འདི། དེ་འདྲ་ཟེར་དུས་ད་ལྟ་འཕར་རྩ། ཁྲག་རྩ། རྒྱུ་མ། རྩ་དཀར། འོ་དེ་གསུམ་དེ་ལ་ད་ཐ་མལ་པའི་ལུས་ལ་ཡོད་པ་དེ། རྩ་ཡི་གཙོ་མོ་གསུམ་དེ་དེ་ལ་ངོས་འཛིན་ན་དེ་འགྲིག་གི་ཡོད་ས་རེད། དེ་ག་ཟེར། ད་དེ་འདྲའི་རྩ་རོ་མ་རྐྱང་མ་ད་ལྟ་ག་དེ་དབུ་མ་གསུམ་དེ་དེ་འདྲའི་ཟིག་ཡག་ཡིན་ན་ཟེར་བ་ལ། དེ་ནས་ང་ཚོ་ཡོད་ཚུལ་ལྟར་དུ་བྱས་ན། ད་ལྟ་ང་ཚོ་གཞུང་ཡིག་ལ་ཡོད་པའི་གི་རྩ་དབུ་མ་དེ་ཧྲིལ་པོ་གི་དཀྱིལ་ལ་ཡོད་རེད་བ་ལ། དཀྱིལ་ལ་རེད་དེ་ཡོད་རེད་དེ། དེ་ནང་བཞིན་གཅིག་གི་རྐྱང་མ་དེ་ཡང་རྒྱ་ལ་འགྲོ་མཁན་དེ་ཡང་དཀྱིལ་ལ་འདྲ་ཞིག་རེད་དེ་འདུག་ཟེར། དེ་གཡོན་ལ་རེད་གི་ཡོད་དེ། གཡོན་ཞེ་དྲག་རེད་མི་འདུག་དཀྱིལ་ལ་འདྲ་ཞིག་རེད་དེ་ཡོད་རེད། དེ་བྱེད་དུས་ད་རོ་མ་དེ་གཡོན་ལ་འདྲ་ཞིག་རེད་དེ། དེ་ལ་དེ་ས་རེད་དེ། དེ་ནས་དེ་རྐྱང་མ་དེ་གཡས་ལ་ཡོད་ཟེར་དགོས་པའི་གི་རྒྱུ་མཚན་འདྲ་དེ་གང་ཡིན་ན། གང་ཡིན་ཟེར་ན་དེ་ཕར་དངོས་གནས་བཟོ་དུས། དེ་གཉིས་གཅིག་པ་འདྲ་ཞིག་མཉམ་པོ་འདྲ་ཞིག་རེད་དེ་འདུག་ཟེར། ཁོ་ཡོད་ད་གཉིས་ཀ་གཅིག་ལ་འདྲ་ཞིག་རེད། རྒྱ་ལུགས་རེད་མ་གཏོགས་གཅིག་ལ་འདྲ་ཞིག་རེད་དེ་འདུག་ཟེར། གཅིག་འདྲ་རེད་དེ་གི་དེ་ད་དེ་དེ། བྱེད་ལས་གཙོ་ཆེ་ཆུང་གི་དབང་གིས་གཙོ་བོ་དབུ་མ་དེ་རླུང་ཁྲག་དབུ་མ་རླུང་རྒྱུ་ས་དེ་ཡིན་དུས་བྱེད་ལས་གཙོ་ཆེ་བའི་དབང་དུ་བྱས་ཏེ་གཉིས་ལ་ད་གཅིག་བཞག་གི་ཡོད་རེད། ཁོ་གཉིས་ཀྱི་བྱེད་ལས་དེ་དེའི་ཞོར་གཏོགས་ཀྱི་བྱེད་ལས་ཀྱི་བཟོ་འདྲ་རེད་འདུག་རེད། གཡས་གཡོན་བཞག་པ་རེད་མ་གཏོགས་ད་དེ་གནས་ས་ལ་བྱས་ན་དེ་འདྲ་ཅིག་ཆགས་བསྡད་རེད། རེད་དེ་ད་ལྟ་ང་ཚོས་དབུ་མ་ཟེར་དགོས་ཟེར་གི་རྩ་བ་དེ་བྱེད་ལས་ངོ་མ་ཤུགས་ཆེ་བ་དེ་རྩ་དེ་དེ་བྱེད་དེ་གཉིས་ཀ་དེའི་ཡན་ལག་ཡིན་པའི་རྒྱུ་མཚན་གྱིས་གཡས་གཡོན་བཞག་པ་ཡིན་པ་འདྲ། མཁན་རིན་པོ་ཆེ་གིས་ད་ལྟ་ཁ་སང་སྔོན་མ་བླ་ཟེར་མཁན་དེ་སྐོར་ལ་དཔེ་དེ་ཅིག་གསུངས་སོང་ཟེར་ན། དེ་ནས་བླ་ཟེར་གྱི་དེ་དང་ཐིག་ལེ་ཟེར་གྱི་དེ་ནི་ཁྱད་པར་ག་འདྲ་ཡིན་ན་དེ། ག་འདྲ། བླ། བླ་དང་ཐིག་ལེ་ག་ཨོ། དེ་ག་འདྲ་ཡིན་ན་དེ་སྐོར་ལ་བླ་དང་བླ་སྐོར་ལ་གསལ་བཤད་ཅིག་གནང་རོགས། ཡ་ཡ་ཡ། ད་བླ་དང་ཐིག་ལེ་ཟེར་གྱི་གཉིས་ཀ་ང་གིས་ཁ་ཁ་ངོས་འཛིན་བྱེད་ཀྱི་ཡོད། ད། བླ་ཟེར་རྒྱུ་དེ་ད་གང་ཟག་འདིའི་སེམས་ཅན་དེ་ཁོ་རང་གི་ད་རྒྱུད་དང་ཐ་དད་པ་འདྲ་བོ་ཅིག་རེད། ད་ལྟ་ཁ་ཅིག་གིས་ངོས་འཛིན་བྱེད་རྒྱུ་ལ་སེམས་ཅན་དེ་དཔེར་ན་ང་རང་ཚོ་མི་སྐྱེས་ཚར་བའི་རྗེས་སུ་མཉམ་པོར་འོང་བའི་དེ་ནས། ལྷ་དང་། ལྷན་ཅིག་སྐྱེས་པའི་ལྷ་དང་མཉམ་པོར་འོང་བའི་བདུད་ཟེར་མི་གཅིག་གཉིས། དེ་འདྲའི་ལུས་ལ་ད་ཕན་གནོད་ཀྱི་ལས་བྱེད་མཁན་འདྲ་བོ་ཅིག་ད་ཡོད་རེད་ཟེར་གྱི་ཡོད་ལེ་རེད། དེ་ད་བླ་ཟེར་གྱི་དེ་རང་གི་ད་ལྟ་གི་གཟུགས་ཀྱི་སྣང་བ་འདི་ཡི་འདི་བག་ཆགས་ཅིག་རེད། དཔེར་ན་ང་ཚོ་གིས་འདི་འདྲ་ཅིག་ཟེར་རེད། དམ་པའི་ཆོས་ཤེས་པའི་གི་ཚེ་ན། སྲོག་ནི་གཤེད་མ་འདྲེ་ཡིས་བཅད། རྣམ་ཤེས་ལས་ཀྱི་རྗེས་སུ་འབྲང་། བླ་དེ་ཚེ་འདས་གཟུགས་བཟུང་ནས། དུར་ས་དེ་ལ་སླེབས་པ་ཡིན་ཟེར། དེ་འདྲ་ཟེར་གི་ཡོད་རེད། དཔེར་ན་མི་ཤི་ཚར་དུས་དུར་ཁྲོད་ནང་ལ་སྐྱེལ་བཞག་པ་ཡིན་ན། མི་གི་ཕུང་པོ་དེ་དུར་ཁྲོད་ནང་ལ་སྐྱེལ་མེ་འདྲ་བོ་ཅིག་བརྒྱབ་ཚར། ཅི་བྱས་ན་འོ་དེ་འདྲ་བྱས་ཚར་འགྲོ་དུས་གོང་ལ། དེའི་སེམས་ཅན་དེ་གི་བླ་དེ་ད་རུང་དུར་ས་དེ་ལ་དེ་སྔོན་མ་ག་འདྲ་ཡོད་པ་ཡིན་ན་དེའི་གཟུགས་དང་འདྲ་བ་ཅིག་གི་གཟུགས་དེ་བཟུང་ནས་དེ་དུར་ས་དེ་ལ་གནས་བསྡད་དུས་ཕལ་ཆེར་བླ་ལོ་དགུ་རེ་ཙམ་བསྡད་ཀྱི་ཡོད་རེད་ཟེར། ལོ་ལྔ་རེ་དྲུག་རེ་བསྡད་ཀྱི་ཡོད་རེད་ཟེར། མདོ་སྡེ་འགའ་རེ་གི་ནང་ལ་ལོ་700་རེ་ཙམ་བསྡད་ཀྱི་ཡོད་རེད་ཟེར་མང་པོ་ཡོད་རེད། ད་དེ་དེ་དཔེ་ཆ་ག་ན་འདིའི་གཟུགས་ཀྱི་བག་ཆགས་དེ་རེད། ཁོ་རང་གི་གང་ཟག་དེ་ཐ་དད་པ་ཅིག་རེད། དེའི་རྣམ་པར་ཤེས་པ་དེ་རང་གི་ལས་གང་དུ་ལས་ག་ནས་འཕངས་ཡོད་ན་རིགས་དྲུག་གི་གནས་གང་རུང་བ་ཁེ་དེ་འགྲོ་ཚར་རེད་དེ། ད་འདི་གི་བླ་དེ་དུར་ས་ནང་བསྡད་ནས་ཁྱིམ་ཚང་ལ་དེ་ནི་ཕན་གནོད་ཀྱི་ལས་དེ་བྱེད་ཐུབ་ཀྱི་ཡོད་རེད། དེའི་བླ་དེ་དར་ན་ཁྱིམ་ཚང་ལ་མགོན་སྐྱབས་བྱས་ནས་ཕན་པ། བླ་དེ་རྒུད་ན་ཁྱིམ་ཚང་ལ་སྐྱབས་གནས་ཞུས་ནས་ཁྱིམ་ཚང་རྒུད་པ། དེ་འདྲ་གི་ཕན་གནོད་ཀྱི་ལས་བྱེད་ཐུབ་མཁན་ཅན་ཅིག་རེད། དེ་ཡིན་དུས་དེའི་གཟུགས་ཀྱི་དེ་བག་ཆགས་འདྲ་བོ་ཞིག་ད་ལྟ་འདི་ང་ཚོས་བླ་རྩ་ཟེར། འདི་ནས་བརྒྱུད་པའི་གི་འདི་ལ་བླ་རྩ། བླ་རྩ་འཁྱམ་པོ་ཟེར་བཏགས་ཀྱི་ཡོད་རེད། བླ་རྩ་འཁྱམ་པོ། ད་དེའི་དེ་ལྷན་ཅིག་སྐྱེས་པའི་གི་ལྷ་དང་མཉམ་པར་འོངས་པའི་གི་བདུད་ཟེར་གྱི་གི་དེའི་ལྷ་དེ་ཟེར་དགོས་ན་འདྲ། གཟུགས་ཀྱི་བག་ཆགས་ཀྱིས་ལུས་འདི་ལ་སྤྱིར་བཏང་གི་རང་གི་ད་ཅིག་རང་རང་ཡིན་སྣང་ཤར་བ་འདྲ་བོ་ཅིག་ད་བདག་འཛིན་དེ་ཡོད་མ་རེད་དེ། ད་དེ་འདྲ་ཅིག་གི་སྣང་བ་དེ་ལ་བརྟེན་ནས་དེ་ནི་རྒྱུན་དུ་གནས་བསྡད་པ་ཅིག་ཤི་བའི་གི་ཚེ་ན་ཡང་གནས་སྐབས་ཡིན་མི་ཐུབ་མི་ཅིག་གླ་རྩི་བླུགས་པའི་གི་སྣོད་ལྟ་བུ་ཅིག་གླ་རྩི་བླུགས་དུས་གླ་རྩི་བཏོན་ཚར་རེད། ཁུར་ཚར་རེད། བེད་སྤྱོད་གཏོང་ཚར་རེད་དེ། ཁོ་དྲི་མ་དེ་གནས་སྐབས་མ་ཡལ་བ་དེའི་བསྡད་པ་འདྲ་བོ་ཞིག་གླ་རྩི་དེ་དེ་འདྲ་ཅིག་ནས་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར། ལ་ཡང་དེ་གླ་ཟེར་གྱི་དེ་སྐོར་ལ་དེ་འདྲ་ཅིག་བསམ་འཆར་ཅིག་ཡོད་རེད་ཟེར་གྱི་འདུག་ནུབ་ཕྱོགས་ལ་ཡང་དེ་ཁྱད་མཚར་ཅིག་ཁོང་ཚོ་གི་དེ་ཧ་ལམ་དེ་དང་འདྲ་པོ་ཅིག་ཡོད་ཟེར་ཡ་ཡོད་རེད་ཟེར་གྱི་འདུག Ethereal double ཟེར་མཁན་ཅིག Ethereal double ཟེར་ན་ད་ཅི་ཟེར་གྱི་རེད། Ethereal is how do you translate it? Ethereal, German talk. ཅང་འདྲ་ཞིག་དེ་འདྲ་ཅིག Double ཟེར་ན་ད་ཅི་ཟེར་གྱི་རེད་གི་ད། གཉིས་པ་ཅིག་དེ་འདྲ་ཟེར་མཁན་ཅིག་ནུབ་ཕྱོགས་ལ་ཡང་དེ་གི་བསམ་འཆར་དེ་ཡོད་རེད་ཟེར། མི་གཅིག་གིས་དེ་ཁོ་རང་གི་ethereal double ཟེར་མཁན་དེ་དཔེར་ན་ཕྱི་ལོགས་ཁོ་རང་ལ་བསྡད་དེ་དེ་ཕྱི་ལོགས་ཕར་འགྲོ་དེ་མི་གཞན་དག་གིས་ཁོ་མཐོང་དེ་ཆོག་མཁན་དེ་འདྲ། གཟུགས་ཀྱི་བག་ཆགས། གཟུགས་ཀྱི་བག་ཆགས། གཟུགས་ཀྱི་བག་ཆགས་མཐོང་ཆོག་མཁན་འདྲ་འདྲ། དེ་ནས་ཁོང་ཚོས་ད་ལྟ་མི་དེ་མཐོང་བྱུང་བསམ་ན་དངོས་གནས་བྱས་ན་མཐོང་མེད་མཁན་དེ་མི་དེ་གཞན་དག་ཅིག་ལ་ཡོད་མཁན་དེ་འདྲ། དེ་གི་ཁོ་རང་ཅི་ཟེར་གི་གླ་གི་བཟོ་ལྟ་འདྲ་ཅིག་ཟེར་ཡ་ཅིག་དེ་འདི་བ་ལ་ནུབ་ཕྱོགས་ལ་ཡང་དེ་ཡོད་རེད་ཟེར། དེ་ད་ལྟ་དཔེར་ན་དེའི་རྩ་བརྒྱུད་ནས་བླ་ཕྱི་རོལ་དུ་འཁྱམས་འགྲོ་གི་ཡོད་རེད་ཟེར་སྐད་ཆ་ཞིག་ཡོད་རེད། ཕྱི་རོལ་དུ་འཁྱམས་འགྲོ་དུས་དེ་ནི་གཞན་དག་གིས་ད་བླ་འཁྱར་ཟེར་ཟེར། ད་ལྟ་མཚན་གུང་འདྲ་བ་བྱེད་དུས་བླ་མཚན་འཇོམས་པ་ཟེར་གྱི་ཅིག་ཡོད་པ། དེ་བཞིན་དེ་ནས་མི་ཡོང་ཆེད་དུ་འདིར་གྲི་ལྕགས་ཀྱི་སེ་གོལ་འདྲ་བ་འདི་འདྲའི་བཀང་སྟེ་ཡོད་ལ་ཕྱི་རོལ་དུ་མི་འཁྱམས་པའི་ཆེད་དུ་རེད་ཟེར། ད་བླ་དེ་གཟུགས་ཀྱི་བག་ཆགས་ཀྱི་དེ་རེད། མི་ཅི་ད་ལྟ་རྨི་ལམ་དེ་རྨིས་དུས་དེ་ན་ལ་དེ་ནས་རྨི་ལམ་འདྲ་མི་འདྲ་རྨི་ཡ་དེ། ང་ཚོའི་རླུང་དེ་སྲོག་གི་རླུང་དེ་དེ་ནས་རྩ་གི་ཕྱོགས་ག་ན་ག་ན་རྒྱུ་བ་ལ་བརྟེན་ནས་རྨི་ལམ་འདྲ་མི་འདྲ་རྨི་གི་ཡོད་རེད་ཟེར་ནས་དེ་འདྲ་ཞིག་གསུངས་འདུག་ཟེར། ད་དེ་ཡིན་དུས་ད་ང་ཚོ་བསྙེན་སྒྲུབ་ཡག་པོ་བྱས་ནས་སྒོམ་ཡག་པོ་རྒྱག་ནས་དེ་བྱས་དུས་སྒང་ལ་དེ་ནས་སྒྲུབ་པ་དེ་ཁོ་རང་རྟགས་ཐོན་སོང་ན་རྨི་ལམ་ཡག་པོ་དེ་འདྲ་འདི་འདི་རྨི་ལམ་རྨིས་འདི་འདི་རྨི་ལམ་རྨིས་ན་དེ་ནས་སྒྲུབ་པ་དེ་རྟགས་ཐོན་པའི་གི་རྟགས་རེད་ཟེར་ནས་དེ་འདྲ་ལབ་ཀྱི་ཡོད་རེད། དེ་འདྲ་ད་རྟགས་འདྲ་པོ་འདྲ་མི་འདྲ་དེ་འདྲ་དཔེར་ན་ཚོགས་འཁོར་བསྐོར་བ་ཟེར་ཡ་དེ་འདྲ་དེ་ནས་ཅེས what women dancing བུད་མེད་རྣམས་ཀྱིས་གར་རྒྱག་པ་ཟེར་འདྲ་མི་འདྲ་ད་རྨི་ལམ་རྨིས་ན་དེ་རྨི་ལམ་ཡག་པོ་དེ་ཚོ་རྨིས་ན་ད་དེ་ཚོ་རྨི་ལམ་རྨིས་ན་དེ་ནས་རྟགས་ཡག་པོ་རེད་ཟེར་ནས་དེ་འདྲ་གསུང་གི་ཡོད་རེད། དེ་བྱེད་དུས་ད་དེ་སོ་སོ་གི་དེ་སྒྲུབ་པ་བརྒྱབ་ནས་དེ་ནས་སྒོམ་རྒྱག་དེ་བྱེད་དུས་སྒང་ལ་དེ་ནས་སྒོམ་རྒྱབ་དེ་འདྲ་བྱས་པ་ལ་བརྟེན་ནས་དེ་ནས་སྲོག་གི་རླུང་དེ་ཕྱོགས་ཡག་པོ་དེ་ཚོ་ལ་བརྒྱུད་ནས་དེ་ལ་བརྟེན་ནས་དེ་ནས་རྨི་ལམ་ཡག་པོ་དེ་མཐོང་བ་དེ་དེ་ནས་སྒོམ་གྱི་རྟགས་རེད་ཟེར་ནས་གསུང་གི་ཡོད་རེད་པས། ག་འདྲ་ཡིན་ན། རྨི་ལམ་གི་མིང་དོན་འདྲ་པོ་ཁ་ཚང་རྨི་ལམ་རིགས་དྲུག་འདྲ་པོ་ཅིག་བཤད་ཀྱི་འདུག་བ། དེ་འདྲ་ཡོད་རེད། བག་ཆགས་ཀྱི་མཐོང་བ་ཐོས་པ་མྱོང་བ་གསུམ། དེ་ནས་གསོལ་བ་བཏབ་པ། གྲུབ་པ་དེ་མ་འོངས་པའི་གི་ད་དོན་གྲུབ་པ། དེ་ནས་ལས་ལས་བྱུང་བ་ཟེར་གྱི་རྨི་ལམ་དྲུག་ཡོད་རེད། དྲུག་པོ་དེ་ཚང་མ་ཐམས་ཅད་འགྱུར་བ་དེ་ད་ལྟ་ཟེར་ཡ་དེ་རེད། དེ་ནས་རླུང་གི་རྒྱུ་ལུགས་ཀྱི་ཁྱད་པར་ལ་བརྟེན་ནས་དེ་ནས་རྨི་ལམ་འདྲ་མི་འདྲ་དེ་ནས་རྨི་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོས་སྒོམ་ཡག་པོ་ཅིག་བརྒྱབ། དེ་ནས་ལམ་དུ་མ་སོང་ན་སོང་། ད་གནད་དུ་སོང་། དེ་འདྲ་བྱས་པ་ཡིན་ན་རླུང་གི་རྒྱུ་ལུགས་དེ་འོ་ཡག་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་དེ་ནས་རྨི་ལམ་དེ་འོ་ཡག་པོ་རྨི་རྒྱུ་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་ས་རེད། དེ་ནས་ཡང་དཔེར་ན་རྩ་གི་རྒྱུ་ལུགས་ཐམས་ཅད་སྡུག་པོ་ཆགས། ན་ཚ་འདྲ་པོ་གཞན་དག་ཅིག་གི་རྟེན་རྐྱེན་ལ་བརྟེན་ནས་རླུང་རྒྱུ་དགོས་ས་ལ་མི་རྒྱུ། ཕྱིན་ཅི་ལོག་པ་གཞན་དུ་གཞན་དུ་རྒྱུ་བ་ཡིན་ན་ཨ་ནི་རྨི་ལམ་ལ་སྐྲག་སྣང་སྡུག་བསྔལ་འདྲ་མི་འདྲ་མི་བཟོ་དེ་འདྲ་ཡིན་དུས་ད་ལྟ་དེ་རླུང་རྩ་དྲང་པོར་རྒྱུ་ནས་ཡག་པོ་ཅིག་སོང་ནས་དེ་ནི་རྨི་ལམ་གྱི་དེ་རྨིས་པ་ཡིན་ན་དེ་རང་གི་ཉམས་ལེན་གནད་དུ་སོང་བའི་གི་རྟགས་ཅིག་འོ་དེ་ནི་ཡིན་པ་རེད་ཟེར། རླུང་རྒྱུ་ལུགས་ཀྱི་ཁྱད་པར་དེ་འདྲ་བྱུང་ཡིན་པ་འདྲ་ཟེར། འཁོར་ཞུ་བའི་སྐབས་དཔེར་ན་ད་ཁྱིམ་འདི་འཁོར་ལོ་ལྔ་ཞིག་ཡོད་རེད་བ་ལ། འཁོར་ལོ་ལྔ་དེ་ལ་དེ་ནས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཟེར་ནས་དེ་གི་དེ་ལྔ་གི་ཆེད་དུ་ལ་དེ་ནས་དེའི་འཁོར་ལོ་ལྔ་ལ་དེ་འདྲའི་དབང་པོ་གནང་གི་འདུག་དེ་དང་ད་ལྟ་དངོས་གནས་ཀྱི་ཁོ་རང་གཞུང་གི་སྟེང་ལ་ཡོད་པའི་གི་ད་འཁོར་ལོ་ལྔ་གི་བྱེད་ལས་ཞིག་ཡོད་རེད་བ་ལ། དེ་གཉིས་དེ་ག་འདྲ་བྱས་ནས་དེ་ག་ཟེར་གི་རེད་ཅེས་ཆོས་མཚུངས་འདྲ་དེ་ག་འདྲ་བྱས་ནས་དེ་གཉིས་ཀྱི་འབྲེལ་བ་འདྲ་དེ་ག་འདྲ་བྱས་ནས་ཡོད་རེད་དེ། ད་དེ་རྒྱས་འབྲིང་བསྡུས་བསྡུས་ཀྱི་ཁྱད་པར། རྒྱུད་སྡེ་སོ་སོ་དང་སྒྲུབ་ཐབས་སོ་སོ་གི་མི་འདྲ་ལས་ཏོག་ཙམ་ཡོད་རེད། དཔེར་ན་འཁོར་ལོ་ལྔ་ཟེར་ན་དེ་ནི་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་བ་ཟེར་གྱི་རྣམ་པ་ལྔ་པོ་དེ་དུས་ཀྱི་འཁོར་ལོ་འདྲ་ཡིན་ན་ཨོཾ་ཨཱཿཧཱུྃ་ཧོཿ་སྭཱ་ཧཱ་ཟེར་དེ་འདྲའི་ལྔ་བཀོད་ཡག་ཡོད་རེད། དེ་མིན་གྱི་ཡང་ཨོཾ་ཨཱཿཧཱུྃ་ཟེར་གསུམ་མ་གཏོགས་མེད་ཡོད་རེད། དེ་བཞིན་དུ་དོན་དུ་དེ་རྒྱས་བསྡུས་ཀྱི་ཁྱད་པར་ཙམ་གྱིས་རེད་མ་གཏོགས་པ་དོན་དུ་ད་དབང་ཟེར་གྱི་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དཔེར་ན་སྐུ་རྡོ་རྗེ་ཐོབ་པར་བྱེད་པ་ལ་གེགས་དང་དྲི་མ་གང་ཡོད་པ་ཐམས་ཅད་ད་རེས་དབང་གིས་གཏོར་བླུགས་ཟེར་དུས། དེ་ནི་ཉེས་སྐྱོན་གྱི་དྲི་མ་ཐམས་ཅད་གཏོར། སྐུ་རྡོ་རྗེའི་བག་ཆགས་དེ་རྒྱུད་ལ་བླུགས། དེ་བཞིན་དུ་གསུང་རྡོ་རྗེ་ཐོབ་པར་བྱེད་པའི་གེགས་དང་དྲི་མ་ཐམས་ཅད་དབང་གིས་གཏོར། དེ་ནི་དེའི་ལུང་གིས་ཐོབ་པའི་གི་བག་ཆགས་དེ་རྒྱུད་ལ་བླུགས། ཐུགས་རྡོ་རྗེ་གིས་འགྲུབ་པར་བྱེད་པའི་གི་དེ་ནི་གེགས་དང་དྲི་མ་ཐམས་ཅད་ད་རེས་དབང་གིས་གཏོར་སྦྱངས། དེ་ནས་ཐུགས་རྡོ་རྗེ་གིས་དེ་ནས་ཆོས་སྐུ་འགྲུབ་པར་བྱེད་པའི་གི་བག་ཆགས་དེ་རྒྱུད་ལ་བླུགས། དེ་སྐུ་གསུང་ཐུགས་གསུམ་བྱས་ན་ཡང་དེ་གནས་གསུམ་གྱི་ནང་ལ་མ་འདུས་པ་ཡོད་མ་རེད། དེ་ནས་ཡང་དེ་ལས་རྗེས་ན་ད་དེ་གཉིས་ཀ་དེ་ཤུགས་ལ། དེ་སྐུ་གསུམ་གྱི་རང་བཞིན་ཅན་དུ་ཐོབ་པའི་གི་བག་ཆགས་བཞག་ཚར་བ་ཡིན་ན་དེ་ལ་རང་བཞིན་ལྷུན་གྱིས་གྲུབ་པའི་སྒོ་ནས་ཡོན་ཏན་དང་འཕྲིན་ལས་ཡོད་པ་གཞིར་བཅས་ཏེ་ཡོད་རེད། དེ་འདྲ་བྱེད་དུས་དེ་ད་ལྟ་ང་ཚོའི་འཁོར་ལོ་བཞི་རིམ་བཤད་ན་ཡང་འདྲ། འཁོར་ལོ་ལྔ་བཤད་ན་ཡང་འདྲ། དྲུག་བཤད་ན་ཡང་འདྲ། དོན་དུ་གཙོ་ཆེ་བ་དེ་འཁོར་ལོ་རྣམ་པ་གསུམ་པ་དེ་གི་སྐུ་གསུང་ཐུགས་རྣམ་པ་གསུམ་པོ་དེ་བྱུང་ན་དེ་སྒྲིབ་བྱེད་ཀྱི་དྲི་མ་དེ་བྱུང་ན་འབྲས་བུ་སྐུ་གསུང་ཐུགས་རྣམ་པ་གསུམ་པོ་དེ་འགྲུབ་པར་བྱེད་པའི་གི་བག་ཆགས་དེ་རྒྱུད་ལ་བཞག་ཡོང་གི་ཡོད་རེད། ད་དེ་ཡི་སྤྱིར་བཏང་གི་སྒྲུབ་ཐབས་སོ་སོ་དང་རྒྱུད་སྡེ་སོ་སོའི་གི་དེ་ནི་རྒྱས་བསྡུས་ཀྱི་ཁྱད་པར་ཙམ་ཞིག་རེད་མ་གཏོགས་པ་དོན་དུ་ཁྱད་པར་ཞེ་དྲག་ཡོད་མ་རེད། གཅིག་པ་ཡིན་གྱི་རེད། འདི་ད་ལྟ་གཙོ་བོ་དེ་དེ་རེད། ད་ལྟ་འདི་གི་ད་ལྟའི་འདི་པ་སྐུ་འདི་གསུང་འདི་ཐུགས་སུ་བཞག་ཡོད་རེད་བ་ལ། མ་རེད། དེ་དམིགས་བསལ་གྱི་འཁོར་ལོ་འདི་འདི་ལ་སྐུ་བཞག་ནས་འདི་ལ་གསུང་སུ་བཞག་མི་དགོས་ཟེར་ཏེ། འདི་ལ་ཐུགས་སུ་བཞག་ནས་འདི་ལ་ཐུགས་སུ་བཞག་ནས་སྐུ་བཞག་མི་དགོས་ཟེར་ཏེ། དེ་ཅི་འདྲ་ཡིན་ན་ཟེར་གྱི་དྲི་བ་དེ། དེའི་འགྲེལ་བ་འདྲ་རེད། ཡོང་ལ། ད་ གནས་སོ་སོ་ལ་བཞག་པ་དེ་དཔེར་ན་མགྲིན་པ་འདྲ་ཅིག་ཆ་བཞག་པ་ཡིན་ན། སྲོག་འབྱུང་ས་གི་གནས་དེ་ད་མགྲིན་པ་རེད་དེ་ཡོད་རེད་བ། དེ་རེད་དེ་རེད། དེ་ནས་ལུས་འགྲུབ་པར་བྱེད་པའི་གི་ད་གི་སྦྱང་གཞི་ངོ་མ་དེ་དེ་ཟེར་བ་རེད་པ། ད་གཙོ་ཆེ་བ་མགོ་ལ་གནས་ཡོད་དེ་དེ་ཡིན་པ་རེད། དེ་ནས་ཐུགས་འགྲུབ་པར་བྱེད་པ་ནི་གཙོ་བོ་སྙིང་ག་གི་ཐད་ཀ་ཡིན་དུས། དེ་ནི་དེ་སོགས་གཙོ་བོ་དགའ་རྒྱུ་མེད་འགྲོ་ཟེར། ད་དེ་འདི་ཞུ་ཡ་མི་འདུག་དེ་འདྲ་ཞིག་སྐུ་གསུང་ཐུགས་ཀྱི་དེ་འཁོར་ལོ་དེ་བསམ་དེ་དེ་ཅིག་ལས་སླ་བོ་འདུག་ཟེར། སྐུ་གསུང་ཐུགས་བསམ་དེ་ད་སྤྱི་བོ་དང་མགྲིན་པ་དང་སྙིང་ག་བསམ་ཞུ་ཡ་དེ་ལས་སླ་བོ་འདུག་ཡིན་ན་ཡོན་ཏན་དང་འཕྲིན་ལས་གཉིས་དེ་ལྟེ་བ་དང་གསང་གནས་གཉིས་ལས་སྦྱང་ཡོད་རེད་བ། ད་ལྟེ་བ་དེ་མོས་བསམ་ན། ད་ལྟེ་བ་དེ་ནི་རྩ་ཐམས་ཅད་ཕྱེ་ནས་དེ་ནི་རྩ་གི་དེ་ནི་མང་ཆེ་ཤོས་ཀྱི་ཁོ་རང་མདུན་དུ་འདྲ་དེ་རྩ་དེ་ཡིན་ཏེ། དེ་ནི་གི་གཟུགས་པོ་ཐམས་ཅད་དུ་ཁྱབ་ཏུ་བྱས་ཏེ་དེ་གི་ཡོན་ཏན་དེ། དེ་གི་མཚོན་བྱེད་དེ་ད་ཡོན་ཏན་མཚོན་བྱེད་ཀྱི་ཁོ་རང་འཁོར་ལོ་དེ་ལྟེ་བ་ནས་སྦྱང་ན་དེ་དེ་འདྲ་ཞིག་ན་འགྲིག་གི་ཡོད་རེད་པས། དེ་འདྲ་ཡིན་ན་གསང་གནས་ལ་ད་ལྟ་གསང་གནས་ལ་དེ་ནི་འཕྲིན་ལས་དེ་སྦྱང་དགོས་པའི་རྒྱུ་མཚན་དེ་ཅི་ཡིན་ན། དཔེར་ན་ད་གསང་གནས་ནི་མི་ག་ཟེར་གི་རེད་པས། ད་སྙིགས་མ་ཐམས་ཅད་འདོར་བ་གི་ད་ལས་ཀ་དེ་བྱེད་དགོས་རེད་པ་ལ། དེ་གིས་དེ་ནས་ཅི་ཟེར་གི་རེད་པས། ད་གེགས་དང་བར་ཆད་ཐམས་ཅད་མར་ད་འཕྲིན་ལས་ཀྱི་ཁོ་རང་ཅིག་བྱ་བ་འདྲ་དེ་གཙོ་བོ་དེ་གེགས་དང་བར་ཆད་ཐམས་ཅད་ཕར་སེལ་བ་གི་དོན་དག་ལ་ཡིན་དུས། དེ་གིས་དེ་ནས་གསང་གནས་ནས་མར་ཅི་ཟེར་གི་རེད་པས། སྙིགས་མ་ཐམས་ཅད་འདོར་བའི་གི་ལས་ཀ་བྱེད་དེ་ལ་བརྟེན་ནས་དེ་ནས་འཕྲིན་ལས་ཅིག་སྦྱང་ཡིན་ན་ག་འདྲ་ཡིན་ན། དེ་ག་འདྲ་ཡིན་ན། དེ་ཡག་པོ་མི་ཤེས་གོ་མེད། དེ་སྤྱིར་བཏང་གི་ཅི་ཟེར་དགོས་རེད་པ་ད། ད་གཙོ་ཆེ་བ་འདྲ་བོ་དེ་ད་ལྟ་སྦྱང་བྱ་སྦྱོང་བྱེད་དང་དག་བྱ་དག་བྱེད་ཀྱི་དབང་དུ་བྱས་པ་ཡིན་ན། ད་ལུས་ཀྱི་དྭངས་མ་ཐམས་ཅད་ཕྱིར་མི་གཏོང་བ་སྒོ་གཏན་དང་འདྲ་བ་ཅིག་སྒོ་གི་འདེམ་པ་རྒྱབ་ས་གི་སྒོ་གི་འདེམ་པ་རྒྱབ་ས་དང་འདྲ་བ་ཅིག་དྭངས་མ་མི་གཏོང་བ་བྱེད་པའི་བྱེད་ལས་ཅིག་བྱེད། སྙིགས་མ་འདོར་དགོས་པའི་རིགས་ཐམས་ཅད་འདོར་བ་བྱེད་པའི་སྒོ་ཕྱེ་བ་དང་འདྲ་བ་ཅིག་དོན་དུ་ཕྱི་འགྲོ་ནང་འོང་ཚང་མ་བྱེད་ས་གི་ད་ལྟེ་བའི་གི་གནས་འདྲ་བོ་ཅིག་ཡིན་དུས། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་དེ་འཕྲིན་ལས་ཞེས་གསུང་གི་མེད་འགྲོ། མ་གཏོགས་གཞན་དེ་ནི་དེ་དཔེར་ན། འདི་འཕྲིན་ལས། གསང་བ་ནི་འཕྲིན་ལས་ཟེར་གྱི་གཞན་ཁ་ཅིག་བཞག་ཤེས་མི་འདུག་དེ་ལས་ཅི་མེད་འགྲོ་བསམ་གི་འདུག་ད་དུས་ཀྱི་འདི་ཐ་མལ་གྱི་ལུས་ལ་ལུས་ཀྱི་དབང་དུ་བྱས་པ་ཡིན་ན། ཁྱོད་ལས་དང་བྱ་བ་ཟེར་དགོས་རེད་པ། ད་ནང་དུ་ཟས་ཀྱི་རིགས་ཟོས་པ་དང་འཐུང་བ་ལུས་ཀྱི་བཅུད་དུ་འགྱུར་བ་ཐམས་ཅད་ཕྱིར་མི་གཏོང་བ་སྒོ་གཏན་དང་འདྲ་བའི་སྡོམ་གྱི་ཡོད་ཟེར་གྱི་ཡོད་རེད། དེའི་ལས་ཅིག་བྱེད་ཀྱི་ཡོད་རེད། འཛིན་བྱེད་ཀྱི་ལས་ཟེར། འཛིན་པ་འབྲི་བ་གཉིས་ཀ་གི་དེ་གཏོང་བ་དང་བཀག་པ་གཉིས་ཀ་གི་ལས་དེ་གསང་བའི་གི་སྒོ་ནས་བྱེད་ཀྱི་ཡོད་དུས། ད་དེ་ཡོད་དེ་འཕྲིན་ལས་གསུང་གི་མེད་འགྲོ་ཟེར། དམ་བཞག་གི་སྐབས་སུ། དེ་ནས་དམ་འབྲེལ་གྱི་སྐབས་སུ་ཡང་དེ་ནས་དག་པ་དང་མ་དག་པའི་གདུལ་བྱ་ཐམས་ཅད་ལ་ཆོས་སྟོན་པ་ལ་སོགས་པའི་འཕྲིན་ལས་བྱེད་པ་དེ། དེ་དེ་འདྲ་ཅིག་གིས་ད་གདུལ་བྱ་དག་དང་མ་དག་ཚང་མ་ཐམས་ཅད་ལ་ཁྱབ་པ་འདྲ་ཅིག་དགོས་དུས། དེ་དེ་ཡོད་དེ་དམ་བཞག་གི་སྐབས་ནས་བཞག་གི་མེད་འགྲོ་ཟེར། དྲི་བ་དེ་ཚོ་དེ་ཚར་མ་སོང་། ཕྱི་རོལ་ལ་ཆུ་ཚོད་གཅིག་གཅིག་ཡོང་ཆ་ཅིག་ཕེབས་གནང་ན་འགྲིག་ས་རེད། ཨོ་ཡ་ཡ། དེ་དེ་ངས་མང་པོ་མང་པོ་ཞིག་གོ་ཐད་ཀ་ཐད་ཀ་ལ་བསམ་བློ་གཏོང་རྒྱུ་མ་འགྲིག་དུས་ཐད་ཀ་ཐད་ཀ་ལན་རྒྱག་ཁག་པོ་འདུག་དེ་ཁ་ཤས་ལ་ཕན་ཐོགས་ཡོད་ན་ངས་ཅིག་དཀའ་ལས་མི་འདུག་འོང་ཆོག་ག། Then yes, it would be good to write down your དེ་དྲི་བ་ཅིག་རིང་པོ་ཞིག་འདུག་འདི་དྲི་བ་དེ་ཚང་མ་སུས་བདམས་ནས་ད་དྲི་བ་གསུམ་འདྲ་ཞིག་རེད། དེ་འདྲའི་ཟེར་གྱི་འདུག་ད་དྲི་བ་དེ་བརྩེ་བ་དེ་ཅིག་ག་རེ་ཟེར་ན། ལས་ཐོབ་མ་ལས་ཐོབ་སྟེ་མ་ཐོབ། ཁོང་ཚོ་དངོས་གནས་ཀྱི་ཕོ་དང་མོ་གི་རང་བཞིན་རེད། དཔེར་ན་ཁབ་ཆ་གི་རང་བཞིན་ཕོ་འདྲ་པོ་རེད། ཕོ་གི་ནུས་པ་འདྲ་པོ་རེད། དཔེར་ན་བུ་མོ་ཡོད་རེད་གི་ནུས་པ། ས་ནས་སྐར་མ་གཉིས། ད་བྱུང་སའི་སྐར་མ་གཉིས་རེད་བ་ལ། སྐར་མ་གཉིས་དེ་ཕ་དང་མ་ལས་ཐོབ་པ་ཡོད་པ་མ་གཏོགས། སྐར་མ་སོ་སོར་ཕོ་དང་མོའི་ནུས་པའམ་རང་བཞིན་ཡོད་དམ་ཟེར་ནས། ཁྱེད་གསན་ས་རེད་ག། ད་བྱུང་སའི་སྐར་མ་གཉིས་དེ་ཕ་མ་གཉིས་ནས་ཐོབ་པ་རེད། དེ་མ་གཏོགས་དེ་ནས་དཀར་ཆ་དེ་ཕོ་ཡོད་དང་དམར་ཆ་དེ་མོ་ཟེར་ཞིག་གི་ནུས་པ་ཡོད་རེད་པས། རེད་པས། Ken? Is it like that? ལས་ཐོབ་པ་ཡོད་བ། དམར་ཆ་མ་ལས་ཐོབ་པ། དེ་ནས་ཕ་དང་མ་ལས་ཐོབ་པ་མ་གཏོགས། ད་ལྟ་དཀར་ཆ་དང་དམར་ཆ་ལ་ཕོ་དང་མོ་གི་ནུས་པ་ཡོད་རེད་པས། ན་གཅིག་ཕོ་རེད་གཅིག་མོ་རེད། ནུས་པ་མཚན་ཉིད་འདྲ་པོ་གཅིག་དེ་ཕོ་རེད་གཅིག་དེ་ དཀར་ཆ་དེ་ཕོ་རེད། དམར་ཆ་དེ་མོ་རེད་འགྲོ་གི་རེད་པས་ཟེར་ཡིན་ན། དེ་གོ་ལྡོག་པ་འདྲ་བས། དཀར་ཆ་ཕོ་ལ་ཐོབ་པ་དང་དམར་ཆ་མོ་ལ་ཐོབ་པ་ཟེར་གྱི་དེ། དཀར་ཆ་དེ་ཕ་ལས་ཐོབ་དམར་ཆ་དེ་མ་ལས་ཐོབ་པ་དེ་རེད་བ་ལ། ད་དེ་ལྟར་ཤེས་མི་དགོས་རེད་བ་ལ། རེད། དེ་ནི་སོ་སོ་གི་ནུས་པ། སོ་སོ་གི་དཀར་ཆ་ལ་ཕོ་གི་ནུས་པ་གཅིག་དང་དམར་ཆ་ལ་མོ་གི་ནུས་པ་གཅིག་དེ་གཉིས་རང་བཞིན་གྱིས་ཡོད་རེད་པས། དེ་ལྷག་ཏུ་ཅི་མ་རེད། དེ་ལྷག་ཏུ་མ་རེད། གཉིས་ཀ་ལ་དཔེར་ན། དཀར་དམར་གྱི་ཁམས་གཉིས་ལས། དེ་ནས་བུ་གཅིག་སྐྱེ་བ་ཡིན་ན། དེ་ནས་གཉིས་ཀ་ལ་ཕོ་ཡི་ནུས་པ་དེ་ཡོད་དེ་རེད་པ། བུ་མོ་གཅིག་སྐྱེ་བ་ཡིན་ན། གཉིས་ཀ་ལ་མོ་ཡི་ནུས་པ་ཟེར་དགོས་མ་ནི་ད་དེ་འདྲ་ཅིག་ཡོད་དེ་རེད་པ། རེད་དེ་ད་ཕོ་མོ་འགྱུར་གྱི་དེ་ལ་ད་ཡང་བསམ་བློ་གཅིག་གཏོང་ཡ་ཡོད་རེད། ཕོ་མོ་འགྱུར་བ་དེ་ང་ཚོས་གཅིག་བཤད་དུས། ད་གཙོ་བོ་ཆེ་བ་ལས་ག་རེ་བསགས་ཡོད་ནའང་། ཕོར་འགྱུར་བའི་གི་ལས་བསགས་ཡོད་ན་དང་པོ་ཉིད་ནས་ཕོར་འགྱུར། དེ་ལྟར་བར་དོའི་རྣམ་པར་ཤེས་པ་དེ་ཁོ་རང་གི་ལས་ལ་བརྟེན་ནས་ཡང་ན་མོར་འགྱུར་བའི་གི་ལས་བསགས་ཡོད་ན་དེ་འགྱུར་ཟེར། དེ་ནས་དེ་དུས་ཐག་གཅོད་བྱེད་ཁ་ཕར་སྐྱེས་ཡོད་རེད། དེ་ནས་ཡང་ཕོ་དང་མོར་འགྱུར་བ་དེ་ཁམས་དཀར་དམར་རྣམ་པ་གཉིས་ཀ་མང་ཉུང་ལ་བརྟེན་ནས་དཀར་པོ་མང་ན་བུ་འགྱུར། དམར་པོ་མང་ན་བུ་མོ་འགྱུར་ཟེར་ནས་དེ་ཡོད་རེད། ཡང་ཞག་གྲངས་ཀྱི་དུས་ཚོད་ལ་བརྟེན་ནས་དེ་ནས་དཔེར་ན། ད་གཉིས་པ། བཞི་པ། དྲུག་པ། སོ་ཐམས་ཅད་ལ་བུ་མོ་འགྱུར་བ་དང་། དེ་ནས་ཞག་ཆར་གྱུར་པ་ལྔ་པ། བདུན་པ། དགུ་པ་སོགས་ལ་བུར་འགྱུར་བ་ཟེར། ད་ཕོ་མོ་འདུ་འཕྲོད་ཀྱི་ཞག་གྲངས་ནས་བརྩིས་པའི་དེ་འདྲ་འགྱུར་བ་ཅིག་འདུག་ད་ང་ཚོ་ད་ལྟ་གསུམ་འདྲ་པོ་དེ་འདྲ་སྤྱིར་བཏང་གི་བཤད་ཡ་འདུག་འདུག་དེ་ད་དེ་ཐམས་ཅད་གཙོ་བོ་མ་རེད། གཙོ་བོ་དེ་ད་ང་ཚོས་ཁོ་རང་བུར་འགྱུར་བའི་གི་ལས་ཡོད་པ་དང་བུ་མོ་འགྱུར་བའི་གི་ལས་ཡོད་པ་དེའི་ཕོ་མོ་དང་པོ་ཉིད་ནས་གཏན་འཁེལ་བྱེད་དགོས་རེད། དཔེར་ན། བུར་སྐྱེ་འགྱུར་གྱི་ལས་བསགས་ཡོད་ན་ཕ་ལ་སྡང་ཞིང་མ་ལ་ཆགས་པའི་སྒོ་ནས་འཇུག་པ། བུ་མོ་སྐྱེ་འགྱུར་གྱི་ལས་བསགས་ཡོད་ན། དེ་ནས་མ་ལ་སྡང་ཞིང་ཕ་ལ་ཆགས་པའི་སྒོ་ནས་འཇུག་པ། བར་དོའི་རྣམ་པར་ཤེས་པ་དེ་འཇུག་པའི་དུས་ནས་གཏན་འཁེལ་བྱེད་ཀྱི་ཡོད་རེད། དེ་རེད་མ་གཏོགས་པ་ཁོ་ཁམས་དཀར་དམར་རྣམ་པ་གཉིས་ཀ་ལ་དེ་གཉིས་ཀའི་གི་ནུས་པ་ཡོད་པ་རེད། མཁན་རིན་པོ་ཆེ། ད་འདི་དེ་ད་རང་གི་གཟུགས་པོ་བྲི་ཡ་ལ་ཆེད་དུ་ལ་ཁམས་དཀར་དམར་གཉིས་ཡོད་རེད་བ་ལ། དེ་དཀར་དམར་གཉིས་དེ་ཕ་མ་ནས་ཐོབ་པ་གཅིག་པོ་མ་གཏོགས་གཞན་རྒྱུ་རྐྱེན་གང་ཡང་ཡོད་མ་རེད་པས། ཕ་མ་གཉིས་ནས་ཐོབ་པའི་གི་ད་ཁམས་དཀར་དམར་གཉིས་རེད་བ་ལ། དེ་དེ་མ་གཏོགས་གཞན་དེ་ཁམས་དཀར་དམར་གཉིས་ཀྱི་རྒྱུ་གཞན་ཡོད་མ་རེད་བ། ད་མ་གཅིག་དང་ད་ལྟ་ང་ཚོས་མ་གཅིག་མི་ཡི་ལུས་གཙོ་བོར་བྱས་ནས་བཤད་ཀྱི་ཡོད་རེད། ད་མ་གཅིག་མི་ཡི་ལུས་ཡིན་ན་དེ་ཕ་མ་གཉིས་ཀྱི་ཁམས་མ་གཏོགས་གཞན་ཐོབ་ཀྱི་ཡོད་མ་རེད། དེ་ནི་འཇིག་རྟེན་ལ་འཇིག་རྟེན་གྱི་དབུགས་ཤིག་ཡོད་རེད་པས་ཟེར་གྱི་འདུག་འཇིག་རྟེན་དེ་ནི་ད་ད་འདི་དྲི་བ་དཀའ་ལས་ཁག་པོ་ཞིག་རྒྱག་འདུག་ཁྱེད་ཡིན་ནི་ཧ་གོ་གི། ག་བ་ཅིག་འདི་འདྲ་ཅིག་ཐོན་འདུག་ཟེར་ལ། འཇིག་རྟེན་གྱི་དབུས་དེ་རྡོ་རྗེ་གདན་རེད། འཇིག་རྟེན་ཐམས་ཅད་ཀྱི་དབུས་དེ་རྡོ་རྗེ་གདན་རེད། དེ་ནི་རྡོ་རྗེ་གདན་ལ་དེ་ནི་ཐམས་ཅད་ཐིག་ལེ་དཀར་དམར་ཚང་མ་འཛོམས་ཀྱི་རེད་ཟེར་ནས་ཐོན་འདུག་དེ་འདྲ་ཅིག་ཐོན་ཡོད་རེད། དེ་གང་བས་ཅི་རེད། དེ་སྙིང་ག་དེ་གནས་ཉིད་ཀྱི་དེ་གཟུགས་པོ་བཞག་དུས་གང་དེ་འདྲ་ཅིག་མེད་ན། ད་དེ་འདྲ་ཅིག་ཡིན་གྱི་རེད་པ། ཡིན་གྱི་རེད། མཁན་རིན་པོ་ཆེ་འདི་འདྲ་རེད། མཁན་རིན་པོ་ཆེ། ད། ད་དཔེར་ན། ད་དབུ་མ་དེ། དབུ་མའི་གི་གནས་དེ་ལ་ད་འགྲོ་ཡ་དེ་དབུ་མའི་གི་གནས་ཞེས་རེད་བ་ལ་ད། དབུ་མའི་གི་གནས་དེ་ལ་འགྲོ་ཡ་དེ་དེ་ནས། ད་གང་ཅི་ཟེར་གི་རེད་པ་ད། དབུ་མའི་གནས་ལ་འགྲོ་ཟེར་ན་འདྲ་ད་བ་དན། དབུ་མའི་གནས་ཟེར་མཁན་ཅིག་ཡོད་རེད་ཟེར་གི་འདུག་ངོས་ཟེར་ན་ད་འདི་འདྲ་རེད་ད་དེ་ཟེར་ཡོད། མོ་ལ་རིན་པོ་ཆེ་གིས་ཟེར་གི་འདུག་དེ་ནས་མོས་གི་ད་ཁྱོད་རང་འདི་དེ་ནས་ཡུ་ནི་བར་སི་ཟེར་ན་ད་འཇིག་རྟེན་ཐམས་ཅད་ཀྱི་དབུས་དེ་སླེབས་མ་སོང་བར་དུ་ལ་དེ་ནས་ཁྱོད་རང་དེ་ཧ་གོ་གི་མ་རེད་ཟེར་གི་འདུག་འཇིག་རྟེན་ཐམས་ཅད་ཀྱི་དབུས་དེ་ག་པ་རེད་ཟེར་དུས་སྒང་ལ། འོ་འཇིག་རྟེན་ཐམས་ཅད་ཀྱི་དབུས་དེ་དེ་ནས་བླ་མ་གི་དེ་ནས་གདམས་ངག་ལ་བརྟེན་ནས་མ་གཏོགས་ཁྱོད་རང་ཧ་གོ་ཐུབ་ཀྱི་མ་རེད་གསུངས་གི་འདུག་ད་མི་བསམ་ན་འཇིག་རྟེན་ཐམས་ཅད་ཀྱི་དབུས་དེ་དེ་ནས་དེ་ཡིན་ས་རེད། ད་ཁ་ཅིག་ནང་ནས་ད་ཅི་བཤད་འདུག་ཡ་གི་གང་ཡིན་ཟེར་ན་དེ་ན་ད་ཕྱི་རོལ་གྱི་ཡུལ་དེ་ཚོ་དང་ནང་གི་ད་རྡོ་རྗེ་ལུས་ཀྱི་གྲོང་ཁྱེར་དང་ཕྱི་རོལ་གྱི་ཡུལ་ནི་དེ་ཅི་ཟེར་གི་རེད་ད། ལ་སོགས་གཅིག་པ་རེད་འདུག་ཕྱི་རོལ་ལ་ཡུལ་ག་ཡོད་པ་དེ་ནང་གི་ལུས་དེ་ཡོད་དུས་དེ་ནི་འཇིག་རྟེན་གྱི་དབུས་ཟེར་ཡ་དེ་ནང་གི་ལུས་ཀྱི་དབུས་རྩ་དབུ་མ་ནང་ལ་ད་གང་ཡེ་ཤེས་འཆར་བ་འདྲ་ཞིག་ཟེར་གི་རེད་པ། ད་དེ་ལ་ཟེར་ཡིན་ས་རེད། དེ་ཟེར་དུས་ད་དེ་མངོན་དུ་བྱེད་པ་གི་ཆེད་དུ་ལ་དེ་སླེབས་པ་གི་ཆེད་དུ་ལ་དེ་ནི་ནཱ་རོ་ཆོས་དྲུག་མ་གཏོགས་པའི་གི་གཞན་ཐབས་ཅན་ཡོད་རེད་པས། ཆོས་དྲུག་མ་གཏོགས་པ། དེ་ནི་དབུས་དེ་ད་ནང་དབུས་དེ་ཟེར་གི་ཡིན་ས་རེད། དེ་ཨེ་རེད། གཞན་དེ་མ་ཡིན་པའི་གི་འཛམ་གླིང་གི་དབུས་ཞེས་ཟེར་ཡ་ཅིག་ཡོད་རེད་པས། ད་དེ། ཕྱི་འཇིག་རྟེན་གྱི་ཡུལ་གྱི་དབུས་ཀྱི་ཡུལ་རེད། ནང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་དུ་སྦྱར་ན་འདི་འཇིག་རྟེན་གཅིག་རེད་དེ། དེའི་དབུས་ཡོད་རེད། དེའི་དབུས་དེ་ད་རྩ་དབུ་མ་གི་ད་གཞུང་འདྲ་བོ་ཅིག་གསུངས་ས་དེ་སྙིང་དབུས་མི་ཤིགས་པའི་ཐིག་ལེ་ཟེར་གི་ཡོད་རེད། ད་འཇིག་རྟེན་གྱི་དབུས་དེ་ཉམས་ལེན་བྱེད་རྒྱུ་དེ་ཆོས་དྲུག་གི་སྒོ་ནས་ད་ལྟ་རླུང་བཟུང་ཡ་དེ་གའི་ཐམས་ཅད་དེ་རེད། དེ་མིན་པའི་ཆོས་དྲུག་ཟེར་རྒྱུ་འདི་རྒྱུད་སྡེ་རྣམས་ཀྱི་དེ་ནས་རྩ་རླུང་ཐིག་ལེ་གི་རིམ་པ་ཐམས་ཅད་ནཱ་རོ་པ་གིས་ཕྱོགས་གཅིག་ཏུ་བསྡུས་ནས་རྣམ་པ་དྲུག་གི་ཁོངས་སུ་བསྡུས་ཏེ་བསྟན་པ་དེ་ལ་ཆོས་དྲུག་ཟེར་གྱི་ཡོད་རེད། དེ་མིན་དེ་ནས་དཔེར་ན་དེ་མིན་པའི་གི་གསང་བ་འདུས་པའི་ལམ་གྱི་རིམ་པ་བཤད་མཁན་ཐམས་ཅད་ཀྱིས་རིམ་པ་ལྔ་ཟེར་གྱི་ཡོད་རེད། དུས་ཀྱི་འཁོར་ལོའི་རྒྱུད་སྡེ་བཤད་མཁན་ཐམས་ཅད་ཀྱིས་སྦྱོར་བ་ཡན་ལག་དྲུག་ཟེར་གྱི་ཡོད་རེད། དེ་མིན་པའི་གི་ད་རྒྱུད་སྡེ་གཞན་དང་གཞན་ནས་ཀྱང་དེ་དང་དེ་འདྲ་བའི་གི་དེ་རྣམ་གཞག་རྒྱས་པ་བཤད་ཀྱི་ཡོད་རེད། གང་ལྟར་དེ་ནི་ལས་ཀྱི་དེ་ནི་རླུང་སེམས་དེ་ད་བདུད་དེ་དབུ་མའི་གི་དབྱིངས་སུ་ཚུད་ནས་ལས་རླུང་གི་དབང་དུ་མ་ཤོར་བ། རླུང་ལས་སུ་རུང་བ་བྱེད་པ་དེ་ལ་གོ་དགོས་ཀྱི་རེད། དེ་ཉམས་ལེན་བྱེད་པ་ཡིན་ན་དེ་ནི་ད་ཆོས་དྲུག་གི་ནང་ནས་བཤད་པ་ཡིན་ནའང་འདྲ། དེ་ནི་རིམ་ལྔ་གི་ནང་ནས་བཤད་པ་ཡིན་ནའང་འདྲ། སྦྱོར་དྲུག་གི་ནང་ནས་བཤད་པ་ཡིན་ན་ཡང་འདྲ། དེ་ཚང་མ་ཐམས་ཅད་ཀྱི་དོན་དུ་ལས་རླུང་གི་རྒྱུ་བ་ཐམས་ཅད་བདུད་དེ་དབུ་མའི་དབྱིངས་སུ་ཚུད་དུས་དེ་ནི་སྤྱིར་བཏང་གི་ ཡུལ་དབུས་སུ་སླེབས། ཡུལ་དབུས་སུ་སྡོད་ནས་ཉམས་ལེན་བྱེད་པ་འདྲ་བོ་ཅིག་ད་གོ་ན་འགྲིག་གི་ཡོད་ས་རེད། ནང་གི་ད་ལྟ་དབུས་ཡོད་པ་བཞིན་དུ་དེ་ནི་འཇིག་རྟེན་ཕྱི་ལོགས་ཀྱི་དེ་ནི་འཇིག་རྟེན་གྱི་དབུས་ཟེར་མཁན་ཅིག་ཡོད་རེད་ཟེར། དེ་ག་བ་ཡིན་པ་ཟེར། འཇིག་རྟེན་ཕྱི་ལོགས་ཀྱི་དབུས། འཇིག་རྟེན་ཕྱི་ལོགས་ཀྱི་དབུས་ང་ཚོས་ད་ལྟ་ད་ཐུན་མོང་གི་ལྟར་དུ་བཤད་པ་ཡིན་ན་རྒྱ་གར་གྱི་རྡོ་རྗེ་གདན་དེ་སྤྱིར་བཏང་འཇིག་རྟེན་གྱི་དབུས་ཡིན་གསུངས་ཡོད་རེད། ཉན་ཐོས་ཀྱི་གནས་སྐབས་ཅིག་ཡོད་རེད་བ་ལ། ཉན་ཐོས་ཀྱི་གནས་སྐབས་ཅིག་ཉན་ཐོས་པོ་གི་གནས་སྐབས་ཅིག་ཡོད་རེད་བ། ཉན་ཐོས་པོ་ཁ་ཐུག་གི་གནས་སྐབས་ཅིག་ཉན་གྱི་གནས་སྐབས། འདི་ཉན་ཐོས་རེད། ཉན་ཐོས་ཀྱི་གནས་སྐབས། རེད་རེད། ཉན་ཐོས་ཀྱི་གནས་སྐབས་དེ་ལ་ད་དྲན་པ་མེད་པ་འདྲ་ཞིག་རེད་བ་ལ། དྲན་པ། དེ་དངོས་གནས་དྲང་གནས་དྲན་པ་རྩ་ནས་མེད་པ་ཞིག་རེད་དོ། དེ་ནི་ང་ཚོས་ཀྱི་དེ་ཡང་སད་འོང་དུས་དེ་གི་དུས་སུ་གི་ད་ཤེས་པ་འདྲ་དེ་དྲན་པ་འདྲ་དེ་གང་ཡིན་ན་ཤེས་པ་དེ་ཡོད་པ་དེ་ས་ཆ་དེ་ཡལ་འགྲོ་ནས་དེ་ནི་རྗེས་མ་ཅི་ཁོ་མ་རན་པ་ནང་བཞིན་ཅི་འཕྲོ་དེ་དུས་སུ་དྲན་གྱི་སང་གི་དྲན་གྱི་མེད་མཁན་འདྲ་ཅིག་ང་ཚོ་ཡང་གཉིད་སད་འོང་དུས་དེ་བརྗེད་ནས་དེ་རེད་པ་རེད་པས། དེ་དུས་སུ་དངོས་གནས་དྲང་གནས་ཅི་ཁོང་གང་ཡང་དྲན་ཡ་ཅི་ཁོང་མེད་པ་དེ་འདྲ་དེ་འདྲ་ཅིག་རེད། ད་ཚོགས་དྲུག་ཤེས་པ་སེམས་བྱུང་འཁོར་དང་བཅས་པ་ཚང་མ་དེ་ཀུན་གཞི་གི་ཀློང་དུ་བསྡུས་སོང་བ་རེད། བསྡུས་སོང་བ་ཡིན་དུས་ཚང་མ་གནས་སྐབས་ཅིག་ལ་གཉིད་འཐུག་པའི་གི་དུས་སྐབས་ལ་འགག་འགྲོ་གི་ཡོད་རེད། དེ་དུས་འཁོར་སེམས་བྱུང་ལྔ་མ་གཏོགས་མེད་ཟེར་གི་རེད། ཚོར་འདུ། སེམས་པ། རེག་པ། ཡིད་ལ་བྱེད་པ། ཚོར་འདུ་སེམས་པ་རེག་ཡིད་ཟེར། ཚོར་འདུ་ཚོར་བ་ཚོར་འདུ་སེམས་པ་རེག་པ་ཡིད་ལ་བྱེད་པ་རྣམ་པ་ལྔ། དེ་ཀུན་འགྲོ་ཡིན་དུས་སེམས་ཐམས་ཅད་ཀྱི་འཁོར་དུ་ཡོད་དགོས་དུས་ཀུན་གཞི་རྣམ་པར་ཤེས་པའི་འཁོར་དུ་འོང་དེ་ལྔ་དེ་དེ་ཡོད་པ་རེད་མ་གཏོགས་དེ་ལས་གཞན་དུ་གྱུར་པའི་ཚོགས་དྲུག་གི་ཤེས་པ་ཚང་མ་གནས་སྐབས་ཁོ་རང་གི་ཀློང་དུ་བསྡུས་ནས་འགག་སྟེ་ཡོད་རེད། ཇི་ཙེ་ལེའོ་མ་རེད་ད། དེ་ན་གནས་སྐབས་ཅིག་དེ་རྦད་དེ་འགག་སྟེ་ཡོད་རེད་ད། དེ་ཕྱིར་མི་མངོན་པ་རེད་པ། ཀུན་གཞི་གི་ཀློང་དུ་འགག་སྟེ་ཡོད་པ་རེད། ཚོར་བ་ཡོད་ལེ་རེད་དེ་དུས། ཚོར་བ་དང་འདུ་ཤེས། ཡོད་ལེ་རེད། ཚོར་བ། འདུ་ཤེས། འདུ་ཤེས། འདུ་ཤེས་རེད། ཚོར་བ་ཚོར་འདུ། འདུ་ཤེས་སེམས་པ། ཡིད་ལ་བྱེད་པ། རེག་པ། འོ་ད་དེ་ལྔ་དེ་སེམས་བྱུང་ལྔ་ཡོད་རེད། དེ་འཁོར་དུ་མེད་ན་ལོག་གི་མ་རེད། ཁོ་ཀུན་འགྲོ་རེད། ཁོ་ཀུན་འགྲོ་ཡིན་དུས། སེམས་པ་ཐམས་ཅད་ཀྱི་འཁོར་ཀུན་ཏུ་འགྲོ་གི་ཡོད་རེད། ད་དེ་ཀུན་གཞི་ཁོ་རང་དུ་ངོ་བོ་གཅིག་པ་འདྲ་པོ་ཆགས་སོང་དུས་རྣམ་པ་མི་གསལ་བ་ཆགས་བསྡད་ཡོད་རེད། ཀུན་གཞི་ཁོ་རང་རྣམ་པ་མི་གསལ་བ་ཞིག་རེད་པ། དེ་ཁོ་རང་ངོ་བོ་མི་གསལ་བ་ཆགས་བསྡད་ཡོད་རེད། དེ་དེ་མིན་གྱི་ད་ཚོགས་དྲུག་གི་ཤེས་པ་ཚང་མ་ཐམས་ཅད་འགག་པ་རེད། དེའི་ཀློང་དུ་ཁོ་རང་ནང་བསྡུས་ཚར་བ་རེད། ད་འགག་པ་རེད། ད་ལྟ་ལོ་སད་ག་འདུག་བ། ད་ཁོ་འགའ་ཅིག་མ་འཐེན་ཚར་ན་དེ་ཤི་ཚར་བ། ད་ལོ་མི་འདུག་ཟེར་གི་ཅི་རེད་གོ། ལོ་དེ་རེད། དེ་འདྲ་རེད། By switching off the light, you pull the cord and the light goes out. All right. དེ་ཆོག་ཡོད་དུ་ཡང་སྐུད་པ་མ་འཐེན་ཡ་ན་དེ་ཚུར་སད་ཤག་ཟེར་བ་རེད་བ། དེ་འདྲ་རེད། He says, I think this, བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་པ་ཅིག་རེད་པ། རེད། བྱང་ཆུབ་སེམས་དཔའ་ད་ལྟ་མཐོང་ལམ་ཡེ་ཤེས་ཐོབ་པ་དེ་གི་དེ་ནས་བསྐལ་པ་དེ་འདྲ་མང་པོ་ལ་དུས་ཚོད་ཐོབ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན་སངས་རྒྱས་པ་ལ། བྱང་ཆུབ་སེམས་དཔའ་མཐོང་ལམ་ཐོབ་པ་དེ་གི་རེད་པ། རེད། སངས་རྒྱས་ཐོབ་པ་ལ་བསྐལ་པ་དེ་མང་པོ་ཐོབ་ཟེར་འགོར་ཟེར་གི་རེད་པ། བསྐལ་པ་གྲངས་མེད་ས་འགོར་ཟེར་གི་རེད་པ། རེད། བསྐལ་པ་གྲངས་མེད་མང་པོ། དེ་བསྐལ་པ་དེ་འདྲ་ཡུན་རིང་པོ་ཐོབ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན། གང་ཡིན་ཟེར་ན་ཁོ་རང་གི་བསམ་འཆར་ལྟར་བྱས་ན། དཔེར་ན་ད། མཐོང་ལམ་གྱི་ཡེ་ཤེས་ཐོབ་ཚར་དུས་སྒང་ལ། དེ་ནས་ལམ་སང་ལམ་སང་སྒོམ་རྒྱག་ཡ་ན་ལམ་སང་ལམ་སང་སངས་རྒྱས་འགྲོ་སེམས་བསམ་བསམ་འདྲ་ཞིག་མཐོང་གི་འདུག་དེ་དུས་ཚོད་ལ་ཡུན་རིང་པོ་དེའི་བར་ལ་ཐོབ་དགོས་འགྲོ་ཟེར་གི་དེ་ག་རེ་ཡིན་ན། ད་དེ་ག་རེ་ཡིན་ན། ད་མཐོང་ལམ་ཐོབ་ཚར་བའི་གི་རྗེས་སུ་ད་དུང་སྒོམ་ལམ་ས་དགུ་འགྲོ་དགོས་རེད་པ། ས་དང་པོ་ཐོབ་པ་ནས་ས་གཉིས་པ་ཐོབ་པའི་གི་བར་དུ་སྒྲིབ་པ་མང་པོ་སྦྱོང་དགོས་རེད། ཚོགས་མང་པོ་བསགས་དགོས་རེད་མ་གཏོགས་པ་ས་གཉིས་པ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་མཐོང་ལམ་ཐོབ་པ་ནས་བཟུང་སྟེ་དེ་ནས་ས་བདུན་པ་གི་དངོས་གཞི་མ་རྫོགས་ཀྱི་བར་དུ་ད་དུང་བསྐལ་པ་གྲངས་མེད་ཅིག་གི་ཚོགས་བསགས་དགོས་རེད། ད་དེ་ཤིན་ཏུ་ནས་ཀྱང་ཐོབ་དཀའ་བའི་རྒྱུ་མཚན་གྱིས་རེད་པ། ད་དེ་དཔེར་ན་དཀའ་ལས་མང་པོ་ཡོད་པའི་གི་རྟགས་རེད་པ། ས་དང་པོ་ཐོབ་པ་གི་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད་དེ། ད་དུང་ས་གཉིས་པ་ལ་འཕོ་མ་ཐུབ་གི་དེ་ནི་དེ་ད་རུང་གི་ཚོགས་བསགས་སྒྲིབ་པ་སྦྱོང་མང་པོ་བྱེད་དགོས་རེད། དེ་ནི་ས་གསུམ་པ་ཐོབ་པ་གཉིས་པ་ཐོབ་ཚར་དུས་ས་གསུམ་པ་ཐོབ་པར་བྱེད་པའི་གི་བར་ལམ་ལ་ ལོབས་སྟངས་མང་པོ་ཅིག་ཡོད་རེད། དེ་འགྲོ་བ་བྱེད་པ་ལ་ཐབས་མང་པོ་ཡོད་རེད་མ་གཏོགས་པ་ཁ་ཤས་དེ་སླེབས་ཚར་བ་དང་ལམ་སང་དེ་ནི་སླེབས་ཐུབ་ཀྱི་ཡོད་མ་རེད། ད་དེ་ཁོ་རང་གོང་མ་གོང་མ་དེ་ཧ་ཅང་གི་ཐོབ་དཀའ་བའི་རྒྱུ་མཚན་ཅིག་རེད་པ། དེ་དཔེར་ན་ང་ཚོ་འདིའི་ནང་ལ་མོ་ཊ་སླེབས་ཡོང་། མོ་ཊ་སླེབས་ཡོང་དུས་ད་མོ་ཊ་ནང་བསྡད་ཚར་སོང་ན། དེ་ལམ་སང་མི་ནང་ལ་ལུང་བསྟན་ལ་སླེབས་མི་འགྲོ་ག་རེ་ཡིན་ན། དེ་ལམ་ཁ་མང་པོ་འགྲོ་གི་རེད་པ། ད་རུང་དེ་འདྲ་ཅིག་རེད། ལམ་ཁ་མང་པོ་ཡོད་རེད། ཕྱག་ཆེན་གྱི་ནང་ལ་དེ་ནས་རྩེ་གཅིག་ཡོད་རེད་པ། ཕྱག་ཆེན་གྱི་ནང་ནས་ད་རྩེ་གཅིག་དང་རོ་གཅིག་དེ་ལ་སོགས་པ་ཡོད་རེད་པ། དེ་རྩེ་གཅིག་གི་དེ་ལ། སྤྲོས་བྲལ། སྤྲོས་བྲལ་ཨེ་ཐོན་ཡ་ཡོད་རེད་པ་ལ། རེད། སྤྲོས་བྲལ་དེ་དེ་ནས་རྩེ་གཅིག་རོ་གཅིག་སྤྲོས་བྲལ་དེ་དེ་ནས་ས་དང་པོ་ཐོབ་པ་དང་འདྲ་འདྲ་རེད་ཟེར་གྱི་འདུག་རེད་རེད། དོན་ལ་རེད། དེ་ནས་དེ་ཡིན་ན་དེ་ནས་ལམ་སང་ཡུན་རིང་པོ་མ་འགོར་བ་ལ་དེ་ནས་སྒོམ་མེད་དུ་དེ་ཐོན་ནས་སོང་ཅིག་འགྲོ་གི་རེད་ཟེར་གྱི་འདུག་དེ་བྱས་ཏེ་དེ་ནས་བྱང་ཆུབ་སེམས་དཔའ་གིས་དེ་དེ་འདྲ་ཅིག་འགོར་བ་གང་ཡིན་ན། ད་དེ་ད་ལྟ་དེ་སྤྱིར་བཏང་ཐེག་པ་ཐུན་མོང་བའི་གི་ལམ་གྱི་བཤད་སྲོལ་རིམ་ལམ་དེ་རེད་པ། གསང་སྔགས་རྡོ་རྗེ་ཐེག་པ་ལ་ཉེ་ལམ་བཤད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སྤྲོས་བྲལ་ཐོབ་ཚར་སོང་ན་རྣམ་འགྲེལ་ཡོད་ན་དེ་མགྱོགས་པ་ལེགས་པོ་རེད་ད། དེ་འདྲ་ཅིག་རེད། ལམ་ཐོབ་པ་རེད། དེ་ནི་སངས་རྒྱས་ཀྱི་ས་ལ་དངོས་གནས་ཐབས་མཁས་ཀྱི་ཁྱད་པར་མང་པོ་ཡོད་ན་མྱུར་དུ་མྱུར་དུ་སླེབས་ཀྱི་ཡོད་ཀྱི་རེད་དེ། ལུགས་ཀྱི་བཤད་པ་དང་སྔགས་ལུགས་ཀྱི་བཤད་པ་གཉིས་ཀ་ལ། ཐབ་མོ་དཀའ་བ་མེད་པ་དང་ཞེས་པའི་དཀའ་བ་མེད་པའི་སྒོ་ནས་འགྲོ་རྒྱུ་གི་ཐབས་ཟབ་པ་དེ་ཡིན་དུས་རྐང་ཐང་ལ་འགྲོ་དགོས་པ་དང་མོ་ཊ་ནང་འགྲོ་དགོས་པ་དང་གནམ་གྲུ་ནང་ལ་སོང་བ་འདྲ་བོ་ཅིག་ད་དེ་འདྲ་གི་བྱེད་པ་ཡོད་དུས་སྔགས་ཀྱི་རྡོ་རྗེ་ཐེག་པའི་ལམ་དུ་སོང་ན་སོང་མ་ཡོང་ས་ཆ་དེ་སྐྱེལ་དགོས་ཀྱི་རེད། དེ་སྐྱེལ་ལུགས་ཀྱི་རླབས་ཆེ་ཆུང་ཐུག་དེ་འཇོག་ཡིན་ཐུག་འགྲོ་ཞིག་རེད། ཡིན་ན་ཡང་དེ་དེ་ལྟར་རེད་དེ། ཡིན་ན་ཡང་ཟེར་བ་ལ། མ་ཧཱ་མུ་དྲ་དེ་ཕྱག་རྒྱ་ཆེན་པོ་དེ་ནང་ལ་དེ་ནི་ཐབས་འདྲ་མི་འདྲ་གང་ཡང་བེད་སྤྱོད་བྱེད་གི་མེད། ཕྱག་རྒྱ་ཆེན་པོ་གཅིག་པུ་བསྒོམས་པ་མ་གཏོགས་ཐབས་གང་ཡང་བེད་སྤྱོད་བྱེད་ཡ་མ་རེད་ཟེར་ནས་ལབ་དུས། དེ་ཡིན་ན་དེ་ནི་དེ་ཉིད་དེ་དེ་ནི་ད་ལྟ་ཨ་ཚོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམས་པ་དང་དེ་ནི་ཕྱག་རྒྱ་ཆེན་པོ་བསྒོམས་པ་གཉིས་དེ་ཙམ་གྱི་ཁྱད་པར་ཅིག་ཐུག་རྒྱུ་མཚན་ག་རེ་ཡིན་ན། གང་ཡིན་ཟེར་ན་གཉིས་ཀ་སྒོམ་རྒྱག་ཡ་མ་གཏོགས་གཞན་ཁྱད་པར་མེད་སོགས་དེ་འདྲ་ཞིག་རེད། སྤྱིར་བཏང་མ་གཞི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒོམ་པ་དང་དེ་ནས་ཕྱག་རྒྱ་ཆེན་པོ་བསྒོམ་པ་གཉིས་དེ་ག་ཚོད་ཁྱད་པར་ག་ཚོད་ཁྱད་པར་ཡོད་རེད། ཁྱད་པར་དཔེ་མ་སྲིད་ཆེན་པོ་ཡོད་རེད་མེད། མ་གཞི་འདི་འདྲ་ཅིག་རེད་གོ་བ། དཔེར་ན། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཟེར་གྱི་དེ་ནི་དུས་ཚོད་རྦད་དེ་བསྐལ་པ་ཞག་པོ་གཅིག་ཞག་པོ་གཉིས་ཞག་པོ་གསུམ་དེ་འདྲའི་ཞིག་དུས་ཚོད་རིང་པོ་དེ་ལ་བརྩི་གི་ཡོད་མ་རེད། དེའི་དཔེར་ན་ཡུན་གཅིག་ཏུ་བསགས་དགོས་མེད་ཀྱི་ཚོགས་དེ་དུས་ཚོད་ཐུང་ཐུང་གཅིག་གིས་འདོམས་བཞག་པ་རེད། དཔེར་ན་མི་སྣ་མདུང་ཐུང་ཅན་གྱི་དེ་ནི་དེད་དཔོན་སྙིང་རྗེ་ཅན་གྱིས་མི་སྣ་མདུང་ཐུང་ཅན་བསད་པའི་བསྐལ་པ་མང་པོའི་ཚོགས་བསྡོམས་སོང་བ་དང་། བདག་ཅག་གི་སྟོན་པ་དེ་ནི་གི་ཆེ་བའི་སྣང་བཞིན་དུ་གྱུར་པའི་ཚེ་ན། སངས་རྒྱས་བཀའ་འགྱུར་མི་ཡི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་ཚེ་ན། དེ་ནི་སྐྱེས་བུ་ཆོས་སྐྱོང་ཆོས་ལས་དགེ་སྦྱོང་ཆེན་པོ་གཞན་དག་ལྷ་ཡུལ་ས་ལའང་མེད། འཇིག་རྟེན་འདི་ནའང་ཡོད་པ་མ་ཡིན། རྣམ་ཐོས་བུ་ཡི་གནས་ནའང་ཡོད་མ་ཡིན། ས་ཡི་ཕོ་བྲང་གནས་མཆོག་དག་ནའང་མེད། ལྷོ་ཕྱོགས་དང་བྱང་ཕྱོགས་དག་ནའང་མེད། རི་དང་ནགས་སུ་བཅས་པའི་ས་སྟེང་བཅས་པ་ཀུན་ཏུ་འཁོར་ཀྱང་ག་ལ་ཡོད་ཅེས་པའི་ཚིགས་སུ་བཅད་པ་གཅིག་གིས་བསྟོད་པ་བྱས་ནས་དཔུང་པ་ཡ་གཅིག་གིས་ཞག་བདུན་དུ། དེ་ནས་བསྐོར་བ་བརྒྱབ་པའི་ཚེ་ན་བསྐལ་པ་40000་གི་ཚོགས་བསྡོམས་སོ། དཔེར་ན་དེ་འདྲའི་ཚོགས་རླབས་པོ་ཆེ་རེ་རེ་གི་གྲངས་མེད་མང་པོ་བསྐལ་པ་མང་པོ་གི་ཚོགས་དེ་འདྲ་བསྡོམས་འགྲོ་རེད་མ་གཏོགས་པ་ཕྱག་ལས་རིང་པོ་དེ་འདྲ་དགོས་ཀྱི་མ་རེད། དེ་ཡིན་དུས་ཕྱག་རྒྱ་ཆེན་པོ་སྒོམ་པར་བྱེད་པ་དེ་དེ་ནས་ད་ཚོགས་བསགས་པར་བྱེད་པ་གི་ད་རླབས་ཆེ་ཤོས་འདྲ་བོ་ཅིག་དེ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཁོ་ན་ཉིད་རྟོགས་པར་བྱེད་པའི་ཐབས་ཟབ་ཤོས་དེ་ཕྱག་རྒྱ་ཆེན་པོ་སྒོམ་པ་རེད། དེ་ཕྱག་རྒྱ་ཆེན་པོ་སྒོམ་པར་བྱེད་པ་དེ། དེ་ག་སྤྱིར་བཏང་གི་ཕྱག་རྒྱ་ཆེན་པོ་བསྒོམས་ནས། མདོ་ལུགས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་པ་ཉིད་ལ་ཕྱག་རྒྱ་ཆེན་པོའི་མིང་གིས་བཏགས་པའི་དེ་བློ་བཞག་སྟེ། དེ་འདྲའི་བསྒོམ་པ་ཙམ་ཉིད་དུ་ད་ལྟ་ང་རང་ཚོ་གི་འདིའི་ནང་ནས་བཤད་པའི་ཕྱག་རྒྱ་ཆེན་པོ་བསྒོམ་པ་གཉིས་ཀ་སྤྱིར་བཏང་བྱས་ན་དེ་ཅི་འདྲ་གི་མ་རེད། དཔེར་ན་འདིའི་ཕྱག་རྒྱ་ཆེན་པོ་ཟེར་རྒྱུ་དེ་ད། སློབ་མ་ ཤིན་ཏུ་དད་པ་དང་ལྡན་པ། མོས་གུས་བརྟན་པ། བླ་མ་རྟོགས་པ་མཆོག་ལྡན་གྱི་རྣལ་འབྱོར་པ་ཡིན་པ། དེ་གཉིས་ཀྱི་ཐུགས་རྗེ། དེ་ནས་ཨ་ལོང་དང་དད་པའི་ལྕགས་ཀྱུ་རྣམ་པ་གཉིས་ཀ་ཐུག་ན། དེ་སྡུག་བསྔལ་དེ་ངོ་སྤྲོད་ཐུབ་ཡོད་ན། དེ་ནི་ཕྱག་རྒྱ་ཆེན་པོ་བསྒོམས་པས། དེ་ནི་ཚེ་གཅིག་གི་ཟུང་འཇུག་གི་གོ་འཕང་འགྲོ་ཐུབ་ཀྱི་རེད། དེ་འདྲ་མེད་ན་སྤྱིར་བཏང་དུ་ཕྱག་རྒྱ་ཆེན་པོ་མཉམ་པར་བཞག་པ་ཙམ་ཞིག་གིས་དེ་འདྲ་བོ་ཡོང་གི་མ་རེད། དཔེར་ན། གྲུབ་ཆེན་ནཱ་རོ་པས་ཏེ་ལོ་པ་ལ་བརྟེན་ནས་དཀའ་བ་ཆེན་པོ་སྤྱད་པའི་གི་མཐའ་ལ། དེ་ནས་རླུང་གི་འགྲམ་ལྕག་བརྒྱབ་ནས། ཀྱེ་ཧོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདི་ཡིད་ཀྱི་སྤྱོད་ཡུལ་མིན། དེ་ལ་ང་ལ་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་བསམས་ཏེ་ཤེས་པར་བྱོས་ཞེས་པའི་གདམས་ངག་བརྡ་ཚིག་དེའི་གི་དེ་ནི་ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར་པ་རེད། དེ་འདྲའི་དེ་ནི་བླ་མའི་ཐུགས་རྗེ་དང་སློབ་མའི་དད་པ། དེ་འདྲའི་གི་བརྟེན་ནས་ཕྱག་རྒྱ་ཆེན་པོ་མངོན་སུམ་དུ་རྟོགས། ད་ལྟ་ལམ་སང་རྟོགས་ཐུབ་མཁན་དེ་འདྲ་བོ་ཡོང་གི་ཡོད་རེད། དེ་རེད་མ་གཏོགས་པ་སྤྱིར་བཏང་གི་ད་དཔེ་ཆ་ནང་ལ་དེ་ཕྱག་རྒྱ་ཆེན་པོ་ད་འདི་འདྲའི་ཅིག་ལ་མཉམ་པར་བཞག་དགོས་འདུག་བསམ་དེ་འདྲའི་བྱས་པ་ཙམ་གྱིས་དེ་ཐབས་ཟབ་པ་དེ་ངོ་མ་དེ་ཡོང་གི་ཡོད་མ་རེད། གཙོ་ཆེ་བ་བླ་མའི་ཐུགས་རྗེ། སློབ་མའི་དད་པ། རྣམ་པ་གཉིས་ཀ་དང་འཕྲད་ནས་བླ་མས་ངོ་སྤྲོད་པ་དེ་མངོན་སུམ་དུ་ངོ་འཕྲོད་ན། དེ་བསྒོམས་ན་དེ་ནི་མགྱོགས་པ་མགྱོགས་པ་ཡོང་གི་ཡོད་རེད། དྲི་བ་དང་པོ་དེ། What was the first one? ཡ། དེ་ཡེ་ཤེས་ཀྱི་རླུང་རྒྱུ་ཟེར་གྱི་རེད་བ་ལ། ཡེ་ཤེས་ཀྱི་རླུང་དང་ལས་ཀྱི་རླུང་ཟེར་ཡ་དེ། ནི་དེ་སྒྲིབ་པ་དག་སྒྲིབ་པ་བྱུང་དེ་ནས་ཡང་རྟོགས་པ་དེ་ཇེ་མཐོ་ཇེ་མཐོ་རེད་འགྲོ་དུས། དེ་ནས་ཡེ་ཤེས་ཀྱི་རླུང་དེ་ཇེ་མང་ཇེ་མང་བྱས་ནས་ལས་ཀྱི་རླུང་དེ་ཇེ་ཉུང་ཇེ་ཉུང་རེད་འགྲོ་གི་ཡོད་རེད་པས། ག་དུས་ཡིན་ན་ཡེ་ཤེས་རླུང་དེ་ལས་ཀྱི་རླུང་གི་ཆ་དེ་སྔ་མ་དང་འདི་ནང་སོང་བ་ཅིག་རེད་བ་ལ། དེ་རང་རང་འཇགས་བསྡད་བསྡད་ཀྱི་རེད། ད་དེ་རྒྱུ་བའི་གི་དུས་སུ་ལས་རླུང་དེ་ཐ་མལ་གྱི་ལུས་ལས་ཡེ་ཤེས་ཀྱི་རླུང་དེ་ད་ལས་ཀྱི་རླུང་དང་འགྲོགས་ནས་དབུགས་གཅིག་གི་རིང་ལ་ཆ་32་དང་དུམ་བུ་གཅིག་རྒྱུ་བཞིན་དེ་དུས་རྒྱུན་རྒྱུ་འདུག་གི་ཡོད་ས་རེད་གོ། རྒྱུ་འདུག་གི་ཡོད་ས་རེད། རེད་དེ་ཡིན་ནའང་ད་དེ་མིན་པ་གི་ད་ནང་དུ་ཕྱིར་མི་རྒྱུ་བའི་རླུང་ཅིག་ཡོད་ཀྱི་དེ། ད་ཚེ་ཐུང་འགྲོ་ཡ་འགྲོ་དེ་ཐམས་ཅད་ཀྱི་ཕྱིར་མི་རྒྱུ་མ་ཅིག་ཡོད་ཀྱི་དེ་འོ་མང་འགྲོ་ནས་རྒྱུ་འགྲོ་གི་ཡོད་ས་རེད་བ། དེ་དཔེར་ན་དེ་དེ་རྒྱུ་གི་ཡོད་མ་རེད། ད་རླུང་རྟོགས་པ་ལ་བརྟེན་ནས་དེ་ནང་དུ་བཟུང་ཐུབ་ཀྱི་ཡོད་རེད། ད་དེ་མ་ཚད་པར་ད་ལྟ་ལས་ཀྱི་རླུང་དེ་ཡང་བདུད་དེ་དབུ་མའི་གི་དབྱིངས་སུ་ཚུད་ནས་ཕྱིར་མི་རྒྱུ་བ་བྱེད་ཐུབ་ལེ་ཡིན་ན། དེ་ནི་ཡེ་ཤེས་ཀྱི་རླུང་དེ་ལ་ཁ་གསབ་ཏུ་མ་སོང་ན་རྒྱབ་ནས་དེ་དེ་མང་པོ་ཞིག་ནང་འཛིན་དུ་འགྲོ་གི་ཐུབ་ཀྱི་ཡོད་དེ། དེ་ནི་ཐ་མ་ལས་རླུང་དེ་དབུ་མའི་གི་དབྱིངས་སུ་ཚུད་ན་དེ་ཡེ་ཤེས་ཀྱི་རླུང་འགྱུར་འགྲོ་གི་ཡོད་རེད། ད་གཉིས་པ་དེ་བྱང་སེམས་དཀར་དམར་ཟེར་གྱི་དེ་རེད་བ་ལ། ཨོ་རེད། དེ་གང་ཡིན་མི་དེ་ཚིག་ཤེས་མ་སོང་། དཔེར་ན་མཚམས་མཚམས་བྱང་སེམས་དཀར་དམར་དེ་མགོ་ནས་ཡོང་གི་རེད་ཟེར་གི་འདུག་མཚམས་མཚམས་ལུས་ཐམས་ཅད་ལ་ཁྱབ་ཡོད་རེད་ཟེར་གི་འདུག་དེ་བྱང་སེམས་དེ་བོ་དྷི་ཙིཏྟ་ཟེར་གྱི་དེ་ག་རེ་ལ་ཞིག་རེད་གོ་དེ་ཏན་ཏན་ཅིག་བོ་དྷི་ཙིཏྟ་དུས་རྒྱུན་དུ་ལུས་ཀྱི་གནས་ཀུན་ལ་ཁྱབ་བསྡད་ཡོད་རེད། གཏེར་ལ་ཏིལ་མར་ཡོད་པ་བཞིན་དུ་ལུས་ཀུན་ལ་ཁྱབ་བསྡད་ཡོད་རེད། རེད་དེ་དེའི་དྭངས་མ་དྭངས་ཤོས་དེ་ང་ཚོའི་མིག་གི་ཕྲ་བས་དེ་ནི་མི་བཟོད་པ་ཤིན་ཏུ་ཕྲ་བའི་གི་དེ་ནི་དེ་བདེ་ཆེན་གྱི་འཁོར་ལོ་ལ་ཧཱུྃ་གི་གནས་ལ་རྒྱུན་དུ་གནས་ཀྱི་དེ་ང་ཚོས་འདི་འདྲའི་གི་རོ་བཤད་རེ་རེ་བལྟས་པ་ཡིན་ན་དེ་མཐོང་གི་མ་རེད། དེ་དེ་ན་གནས་བསྡད་ཡོད་རེད། ད་དེ་རྟེན་འདྲ་བོ་དེ་རེད། དེའི་རྟེན་བྱས་ནས་དེ་ལུས་ཀྱི་གནས་ཀུན་ཏུ་སྤྱིར་བཏང་གི་དེ་ནི་ཏིལ་ལ་མར་ཁྱབ་པ་བཞིན་དུ་ཁྱབ་ཡོད་རེད། ཨོ་ཡ། ད་ངས་ཁྱོད་ཚོའི་དྲི་བ་ཐམས་ཅད་དེ་ཁ་ཤས་ཁ་ཤས་ཤོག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 ་གོ་ད་འཕྲོད་མི་རེ་ཡོད་ཤེས་འོ་ཆེ། ཁ་ཤས་ཁ་ཤས་ལན་ཡག་པོ་མ་ཐེབས་མི་ཡོད་རེད། ཚང་མ་ངས་བཤད་ཚོད་ཚང་མ་དེ་ཡང་དག་པ་འདྲ་བོ་དེ་འདྲ་ཡིན་གྱི་མ་རེད། རྗེས་མ་རིམ་པས་རིམ་པས་ཤེས་མི་ཚོ་ལ་བཀའ་འདྲི་དགོས། ཁྱེད་རང་ཚོས་དགོངས་པ་བཞེས་རོགས་གནང་། མཐོང་ཡོད་ན་ཕར་ཚུར་ཉན་རེ་བྱེད་ཆོག If there's more time.